རེད་བ། འཁོར་བ་ལ་བི་གའི་འཁོར་བའི་སྐྱོན་ལ་བི་འཁོར་བ་ལ་བི་ཤུགས་ཆེན་པོ་བྱས་ནས་ཕར་ལྟ་ཡོང་དུས། བརྟག་དཔྱད་འདྲ་པོ། ཁྱེར་བལྟས་པས་རྒྱལ་སྲིད་ལ་ཆགས་པའི་སྣང་བ་ནི་རྡུལ་ཙམ་ཡང་མི་གདའ་འོ། རྒྱལ་སྲིད་ལ་ཆགས་པའི་སྣང་བ་ནི་རྡུལ་ཙམ་མེད་གསུང་བར་ཆགས་པ། གསེར་གྱི་ཕོ་བྲང་དང་བཙོན་ར་ལ་ཁྱད་མེད། རྒྱལ་པོའི་ཕོ་བྲང་དང་གསེར་གྱི་རེད་བ་དང་རྒྱལ་པོའི་ཕོ་བྲང་དང་བཙོན་ར་དང་ཁྱད་པར་མེད་པ་མཐོང་གི་འདུག་ཁ་སང་སྐྱབས་རྗེ་བདེ་ཆེན་སྙིང་པོས་བི་གའི་བོད་ཀྱི་བའི་རྒྱལ་པོ་བྱེད་དགོས་རེད་ཞུས་པའི་སྒང་ལ། ཨ་ནི་འོ་འདི་འདྲ་གསུངས་འདུག་བ། ཡང་བཙོན་ར་དང་ཁྱད་པར་མེད། འོ་དེ་འདི་རེད། གསེར་གྱི་ཕོ་བྲང་དང་བཙོན་ར་ལ་ཁྱད་མེད། བཙུན་མོ་དང་བདུད་ཀྱི་བུ་མོ་ལ་ཁྱད་མེད། བདུད་ཀྱི་བུ་མོ་དང་རྒྱལ་པོའི་བཙུན་མོ་ལ་ཁྱད་པར་ཡོད་མ་རེད། ཁ་ཟས་མངར་གསུམ་དང་ཁྱི་ཤ་རྣག་ཁྲག་ལ་ཁྱད་མེད། དར་ཟབ་གོས་ཆེན་གྱིས་མཛེས་པ་དང་མི་གཙང་ཁྲོད་དུ་ལྭ་བ་གྱོན་པ་ལ་ཁྱད་པར་ཅུང་ཟད་ཀྱང་མི་གདའ་བས། ད་ནགས་སུ་བསམ་གཏན་སྒོམ་དུ་འགྲོ། ཉི་མ་དེ་རིང་ང་ལ་ཤ་དང་། ཇོ་བོ་རྗེས་ཁྱིམ་པའི་སྐབས་ཤ་མཆོད་རྒྱུ་ཡོད་འདུག་ཀྱང་། རབ་ཏུ་བྱུང་ནས་སྐུ་ཚེ་དེར་གསོལ་ཀྲུམ་སྤངས་པར་གསུངས། ཉི་མ་དེ་རིང་ང་ལ་ཤ་དང་འོ་མ་སྦྲང་རྩི་བུ་རམ་ཅུང་ཞིག་ཐུགས་ལ་ཐོགས། རྗེ་བཙུན་ཨ་ཝ་དྷཱུ་ཏི་པའི་དྲུང་དུ་འགྲོ་གསུངས་ནས་གླུ་བླངས་པ་དང་། ཡབ་ཡུམ་གཉིས་ཀྱིས་གང་འདོད་བྱེད་དུ་གནང་། དེ་ནས་བརྟག་པ། ད་ལས་ཡབ་ཡུམ་གཉིས་ཀྱིས་གང་འདོད་བྱེད་དུ་གནང་ཟེར། ད་དེ་བཞག་བཞག་ན། ད་དེ་ནི། ད་ལམ་རིམ་ད་ལྟ་བི་གའི་འདི་རེད་བ། ད་དེ་རིང་ནས་ས་བཅད་འགོ་བཙུགས་ཚར་བ། རྩ་བའི་ས་བཅད་བཞི་ཡོད་རེད། འོ་དེ་ཚོ་བཞིན་ད་དེ་ཚོ་མའི་ལམ་རིམ་མ་ཡག་པོ་ཀློག་ན། དང་པོ་ཐོས་པ་བྱེད་དགོས་རེད་བ། ཨ་ནི་ཐོས་བྱུང་བྱས། དེ་ནས་སོ་སོ་ཡང་བསྐྱར་བསམ་བློ་བཏང་། ལུང་དང་རིགས་པ་དང་འོ་ད་དེ་ཚོའི་བསམ་བློ་བཏང་ནས་མ། འདི་ཡིན་ཞེས་འཆད་ཉན་ཚར་བསྡད་པ་དེ་མ་ཡག་པོ་ཀློག་རེད་བ་ད། ཨ་ནི་ད་སྒོམ་ན་ཡག་པོ་ཡོད་རེད། ཤར་སྒོམ་བྱས། དཔྱད་སྒོམ་གཙོ་བོ་དཔྱད་སྒོམ་བྱས་ནས། དགོང་དག་ཆུ་ཚོད་8པ་ནས་9པ་བར་དུ། ད་ད་ལྟ་དགོན་པ་དེའི་གྲྭ་པ་ཚོ་དགོང་དག་བི་གའི་སློབ་གཉེར་ཞལ་འདོན་གནང་ཡ་ཡོད་རེད་བ། དེ་འགྲིག་གི་རེད། ད་ཕྱི་ལོགས་ནས་ཕེབས་བསྡད་པ། གཙོ་བོ་ཕྱག་དཔེ་གཟིགས་ནས་གདན་ས་ནས་ཡར་ཕེབས་བསྡད་པ། དེ་མ་ཡིན་པའི་ཕྱི་ལོགས་ནས་ལམ་རིམ་ཞུ་ག་ཕེབས་ནས་བསྡད་བཞུགས་བསྡད་པ། གཏན་འཇགས་བཞུགས་བསྡད་པ་ཅིག་ཡོད་རེད་བ། འོ་ད་དེ་ཚོའི་དགོང་དག་ཆུ་ཚོད་8པ་ནས་9པ་བར་དུ་ལམ་རིམ་སྒོམ་ན་ཡག་པོ་འདུག་ཟླ་བ་གཉིས་རིང་ག་སྒོམ་ན་ཡག་པོ་ཡོང་གི་རེད། རེད་བ། ད་ཕྱག་དཔེ་གཞན་དག་ཞེ་དྲག་གཟིགས་དགོས་ཡ་ད་ལྟ་ཡོད་མ་རེད་བ། ཆུ་ཚོད་8པ་ནས་9པ་བར་དུ་ལམ་རིམ་སྒོམ་རྒྱུ་ཡིན། ད་མཁྱེན་སོང་ང་། དང་པོ་ལམ་རིམ་ཡག་པོ་ཀློག་ཨ་ནི་སོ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 ་ཤག་ནང་ལ་གྲྭ་པ་བཞི་ས་གསུམ་ས་ཡང་གཅིག་པོ་ཡིན་པ་འདྲ་བ་གཉིས་ས་ལྔ་ས་དེ་འདྲ་ཡོད་རེད་བ། ཨ་ནི་སོ་སོ་འཇམ་ཐིང་ཐིང་བྱས། ཨ་ནི་ལམ་རིམ་སོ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 ་གང་ཐུབ་ཐུབ་སྒོམ། ཆུ་ཚོད་1ལ་ཡག་པོ། 8པ་ནས་9པ་བར་དུ་ཡག་པོ་སྒོམ། འདི་རེད། ད་དེ་མ་ཡིན་པའི་ཨ་ནི་ཅིག་རྟགས་གསལ་བཏང་ཡ་འདྲ་བོ་དང་བགྲོ་གླེང་གནང་ཡ། དུས་ཚོད་གཞན་དག་གི་ཐོག་ལ་ག་རེ་གནང་ན་འགྲིག་གི་རེད་བ། དེ་ངས་དམིགས་བསལ་གྱིས་ཞུ་ཡ་གལ་མེད། ད་རེས་ལམ་རིམ་ཁྲིད་པ་ཡིན་དུས་ལམ་རིམ་ཆུ་ཚོད་8པ་ནས་9པ་བར་དུ་སྒོམ་ཡ་དེ་ཏན་ཏན་གནང་རྒྱུ་ཡིན། ད་མཁྱེན་སོང་ང་། ངས་མཚམས་མཚམས་སྐོར་ཡང་བཏང་གི་ཡིན། སྒོམ་གི་ཡོད་མེད་ལྟ་ཡ། ཆུ་ཚོད་8པ་ནས་9པ་བར་དུ། ཨ་ནི་སྒོ་དེ་ར་སྐོར་བརྒྱབ་བཞག་རྒས་ཡོལ་དེ་ཚོ་གང་ག་ཕར་བརྒྱབ་བཞག་ན་མཐོང་གི་མ་རེད་བ། གང་བྱས་ཡར་འཛུལ་བསྡད་དགོས་རེད། མཁྱེན་སོང་ང་། འོ་ད་དེ་ནི་དལ་བ་བརྒྱད་དང་པའི་འབྱོར་བ་10། འོ་ད་དེ་ནི་གཙང་བའི་དེ་ནི་རྟེན་བཟང་པོ། འོ་ད་རྙེད་པའི་སྐབས་དེ་ལ། འོ་ད་ངེས་པར་དུ་བའི་དལ་བའི་རྟེན་ལ་བའི་སྙིང་པོ་ལེན་པ་ཅིག་བྱེད་དགོས། ལེན་ཐུབ་པ་ཅིག་བྱེད་དགོས་བསམ་པ་བྱས་ནས། འོ་ད་ཁ་སང་སྔོན་མ་ཞུས་པ་ནང་ལྟར་བྱས་ནས། དེ་ལྟར་མ་བྱུང་བ་ཡིན་ན། འོ་ད་དེ་ནི་སྤྱིར་འཆི་བ་ངེས་ཤིང་ནམ་འཆི་ལ་ངེས་པ་མེད་པ། འཆི་བའི་ཚེ་དེ་ནི་ཆོས་མ་གཏོགས་གང་གིས་ཀྱང་ཕན་པ་མེད་པ། འོ་དེ་ཚོའི་བསམ་བློ་བཏང་ནས། འོ་ད་དེ་ནི་དེ་གའི་རེད་པ། ད་ཨ་ནི་དལ་འབྱོར་པའི་འཕྲོ་བརླག་ཏུ་མ་བཏང་བ་བྱས་ནས་པའི་དལ་བའི་རྟེན་ལ་སྙིང་པོ་ག་རེ་ལེན་དགོས་རེད་ཟེར་ན། ད་ཆོས་སྒྲུབ་དགོས་ཀྱི་ཡོད་རེད་པ། ཨ་ནི་ཆོས་སྒྲུབ་མ་ཐུབ་པ་ཡིན་ན། དེ་ནི་ད་ཚེ་འདི་གི་བི་གའི་ཅིག་བྱ་བ་ག་འདྲ་ཅིག་པའི་གྲ་རྒྱས་པོ་འདྲ་པོ། འོ་ད་དོན་འགྲུབ་པ་འདྲ་པོ་ག་འདྲ་ཅིག་བྱུང་བ་ཡིན་ན་ཡང་། ད་ལོ་ཁ་ཤས་ཅིག་གི་རིང་ག་ཧ་ལས་ན་ལོ་50 60 འོ་ད་100 དེ་འདྲ་ཡིན་རེད་པ། ད་ཚུན་ཆད་ཅིག་གི་དོན་དག་ཅིག་རེད། དེ་ལ་དེ་ནི་ཧ་ལས་རྒྱུ་གལ་ཡོད་མ་རེད་བསམ་པ་ཅིག་དེ་ལས་བི་གའི་བ་གཏན་དུ་བདེ་བ་ཅིག་ཐོབ་དགོས་ཀྱི་ཡོད་རེད། འོ་ད་གཏན་དུ་བདེ་བ་དེ་ཡང་དེ་ནི་རང་གཅིག་པོ་མ་ཟད་རེད་པ། ད་མཐའ་འཁོར་གྱི་བའི་འགྲོ་བ་རིགས་དྲུག་གི་སེམས་ཅན་པའི་གྲངས་ལས་འདས་པ་ཅིག་ཡོད་རེད་པ། ད་སོ་སོ་དུ་བསམ་བློ་བཏང་ན་སེམས་ཅན་པའི་མཐའ་ཡས་པ། འོ་ད་ནམ་མཁའ་དང་མཉམ་པ། ནམ་མཁའི་གར་ཁྱབ་ལ་བའི་སེམས་ཅན་གྱིས་ཁྱབ་སྟེ་ཡོད་རེད། འོ་ད་དེ་དག་ཐམས་ཅད་རང་དང་ གཅིག་པ། བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ་ཤ་སྟག་པའི་གཅིག་པ་རེད། འོ་ད་སེམས་ཅན་དེ་དག་ཐམས་ཅད་རང་དང་བའི་འབྲེལ་མེད་པ། ད་ལྟ་ཧོབ་ཏེ་བྱེད་ཀྱི་ཡིན་ན་འབྲེལ་མེད་ཀྱི་བཟོ་འདྲ་པོ། ངོ་མི་ཤེས་པའི་རྒྱུས་མེད་མཁན་ཅིག་ཁྱེད་རང་ལ་དྲི་གི་ཡིན་ན་དེ་ཚོ་ངོ་ཤེས་ཀྱི་ཡོད་པས་རྒྱུས་ཡོད་པས་ཟེར་བ། ང་རྒྱུས་མེད། ངོ་ཤེས་ཀྱི་མེད། ག་གེ་འབྲེལ་བ་མེད་ཟེར་མཁན་གྱི་བཟོ་འདྲ་པོ་ཅིག་རེད་བ། ད་སོ་སོ་ཅིག་ངོ་ཤེས་མཁན་ཕ་མ་སྤུན་ཀྱག་འདྲ་པོ་ཁ་ཤས་རེ་ཅིག་པས་ད་ཞེ་པོ་པའི་འབྲེལ་བ་ཡོད་མདོག་ཁ་པོ་བྱེད། མང་ཆེ་དེ་ལ་པའི་ཅིག་ཡལ་བར་དོར་བའི་བློ་འདྲ་པོ་རེད་བ་ད། སོ་སོ་མ་དགའ་ས་གནོད་བྱེད་མཁན་ཅིག་ལ་དགྲ་ཡིན་ཟེར་ན་དགྲ་ཡི་དྭངས་མ་འདྲ་པོ་ཅིག་བྱས་ནས་པས་ཁོས་ང་ལ་གནོད་བྱེད་ཀྱི་འདུག་བསམ་ཡ་བྱས་ནས་པ་དེ་མཐོང་བ་ཙམ་གྱིས་པས་ཞེ་སྡང་འདྲ་པོ་བྱེད། གཉེན་ཚོ་ལ་པས་ཆགས་པ་བྱེད། རེད་བ་ད། འདོད་ཆགས་ཞེ་སྡང་ཆགས་པ་རེད་བ་ད། འོ་ད་མང་ཆེ་བ་ཅིག་ལ་ནི་ཡལ་བར་དོར་འདོད་ཀྱི་བློ་འབྲེལ་བ་མེད་པ་འདྲ་པོ་ཅིག་རེད་བསམ་གྱི་ཡོད་རེད་དེ། དངོས་གནས་བྱེད་ཀྱི་ཡིན་ན་ཁ་སང་ཞུས་པ་ནང་ལྟར། འོ་ད་དེ་ནི་འགྲོ་བ་རིགས་དྲུག་གི་སེམས་ཅན་ཚང་མ་ལོས་འོ་ད་གཉེན་གྱི་མཐར་ཐུག་ཕ་མ་བྱེད་མ་མྱོང་མཁན་སུ་གང་མེད་པ། དེ་ཡང་ལན་གྲངས་མང་པོ་པའི་ཕ་མ་བྱས་ནས་དྲིན་གྱིས་པའི་ཐེངས་ལན་གཅིག་ལན་གཉིས་ཚིག་གི་མ་རེད། ལན་བརྒྱ་ཕྲག་གི་ཚིག་གི་མ་རེད། ལན་ཁྲི་ཕྲག་འབུམ་ཕྲག་མང་པོའི་བར་དུ་པའི་སོ་སོ་ལ་པའི་འོ་ད་དྲིན་གྱིས་བསྐྱངས་བསྡད་པ། འོ་ད་དེ་འདྲའི་གི་སེམས་ཅན་ཐམས་ཅད་པའི་བཀའ་དྲིན་གྱི་བཀའ་དྲིན་ཆེན་པོ་རེད། ཕ་མ་བྱེད་པའི་གནས་སྐབས་ལ་ཡང་བཀའ་དྲིན་ཆེ་བ་མ་ཟད། ཕ་མ་མ་བྱེད་པའི་གནས་སྐབས་ལ་ཡང་དེ་ནི་སེམས་ཅན་ཟེར་ཡ་དེ་པའི་རྩ་ཆེན་པོ་བཀའ་དྲིན་ཆེན་པོ་རེད། ཡལ་བར་དོར་བ་བྱེད་རྒྱུ་ནི་མ་རེད་བསམ་པ་བྱས་ནས། འོ་ད་སེམས་ཅན་རོ་དང་ཨ་ནི་ད་དེ་ཡལ་བར་མ་དོར་བ་བྱས་ནས་ད་སེམས་ཅན་གྱི་བི་གའི་རེ་འདུན་འདྲ་པོ་སྒྲུབ་དགོས་ཀྱི་ཡོད་ན། ད་སེམས་ཅན་ཚོས་ག་རེ་འདོད་ཀྱི་ཡོད་རེད། བདེ་བ་འདོད་ཀྱི་ཡོད་རེད། འོ་འདུག་སེ་ཡིན་དུས་ད་བི་གའི་གཏན་དུ་བདེ་བ་ཐོབ་ཡ། སེམས་ཅན་ཐམས་ཅད་ལ་བའི་གཏན་དུ་བདེ་བ་སྦྱིན་ཡ་གི་དོན་དུ། དེ་ནི་སོ་སོ་བི་གའི་དང་པོ་ག་རེ་བྱེད་དགོས་རེད་ཟེར་ན་སངས་རྒྱས་དགོས་ཀྱི་ཡོད་རེད། རེད་བ། ད་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་གསུངས་ཡ་ན་ད་གི་འོ་ད་དེ་ནི་རེད་བ། ད་དེ་ནི། གཞན་དོན་དོན་གཉེར་གྱི་འདུན་པ་དང་རང་དོན་དོན་གཉེར་གྱི་འདུན་པའི་རེད་བ། ད་པའི་འདུན་དྲངས་ནས། འོ་ད་དེ་ནས་གཞན་དོན་དོན་གཉེར་གྱི་འདུན་པ་རྒྱུ་བྱས། རང་དོན་དོན་གཉེར་གྱི་འདུན་པ་དེ་གྲོགས་སུ་བྱས་ནས་འདུན་པ་གཉིས་ལྡན་གྱི་དེ་ནས་བྱང་ཆུབ་ཀྱི་སེམས། སེམས་བསྐྱེད་ཟེར་ན་རེད། བྱང་ཆུབ་ཀྱི་སེམས་བཅོས་མ་ཚུན་ཆད་ཀྱི་ཚུལ་དུ་ད་གསལ་བཏབ་ནས་དེ་ནས་གསན་དགོས་ཀྱི་ཡོད་རེད། མཁྱེན་སོང་ང་། ད་ཡག་པོ་ཅིག་ཀུན་སློང་བཅོས་ནས། ད་རྩོལ་བཅས་ཟེར་ད་ལྟ་ང་ཚོ་རྩོལ་མེད་ཆགས་ཡོད་མ་རེད་བ། ཅིག་འབད་རྩོལ་འདྲ་པོ་བྱས་ནས་བསམ་བློ་བཏང་ནས་ཕར་བཅོས་དགོས་རེད། ཀུན་སློང་བཅོས་ཟེར་ཅིག་དང་པོ་ནས་བཅོས་མི་དགོས་པ་ཡོད་དུ་ཡོད་ན་བཅོས་དགོས་ཡ་ཡོད་མ་རེད་བ། དང་པོ་ནས་མེད་པ་ཡིན་ཙང་ཨ་ནི་བཅོས། སེམས་བསྐྱེད་ཟེར་ཡ་གི་དེ་ནི་ང་ཚོ་སེམས་དེ་དང་པོ་ནས་ཡོད་དེ་སེམས་དེ་རེད་བ། གཙོ་སེམས་ཟེར་ཡ་དེ་རེད་བ་ད། འོ་ད། གཙོ་སེམས་ཟེར། གཙོ་བོ་ཡིད་ཀྱི་རྣམ་ཤེས། འོ་དེ་ཕར་བསྐྱེད་ནས་རེད་བ་ད། རྒྱ་ཆེ་རུ་བཏང་། དམིགས་ཡུལ་ཐག་རིང་རུ་བཏང་། འོ་ད་མིག་རྒྱང་རེད་བ་ད་བསྲིང་། འོ་ད་སེམས་རྒྱ་བསྐྱེད། བློ་རྒྱ་བསྐྱེད། འོ་དེ་རེད། དེ་ནས་གསུང་ཡ་ནང་ལྟར་གི་དེ་ནས་ད་ཀུན་སློང་ཕར་བཅོས་ཡག་པོ་ཅིག་བྱས། མཁྱེན་སོང་ང་། འོ་ད་དེ་ནས་གསན་པར་གསན་བྱ་དམ་པའི་ཆོས་ཡང་དེ་ནས་སྐལ་ལྡན་གྱི་སྐྱེས་བུ་སངས་རྒྱས་སར་བགྲོད་པའི་ཐེག་པ་མཆོག་གི་ཆོས་ལུགས། འོ་ད་ཤིང་རྟའི་སྲོལ་འབྱེད་ཆེན་པོ་དེ་ནས་མགོན་པོ་ཀླུ་སྒྲུབ་དང་། འོ་ད་དེ་ནས་འཕགས་པ་ཐོགས་མེད་གཉིས་ཀྱི་ལམ་སྲོལ། འོ་ད་མཉམ་མེད་ཇོ་བོ་ཆེན་པོ་དང་འཇམ་མགོན་བླ་མ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོའི་ཐུགས་ཀྱི་བཅུད་ཕྱུང་བ་ལྟ་བུའི་གདམས་པ་ཟབ་མོ། འོ་ད་དེ་ནས་ཆོས་ཀྱི་ཕུང་པོ་84000་གི་གནས་ཐམས་ཅད་མ་ཚང་བ་མེད་པ་གང་ཟག་གཅིག་ལམ་གྱི་རིམ། འོ་ད་སངས་རྒྱས་པའི་ལམ་གྱི་རིམ་པར་བསྒྲིགས་པའི་དེ་ནས་བྱང་ཆུབ་ལམ་གྱི་རིམ་པའི་ཁྲིད་ད་ཕུལ་བའི་དབང་དུ་བྱས་ནས། འོ་ད་ཁྲིད་ད་མདོར་བསྡུས་ཙམ་བྱས་ནས། དེ་ལ་དེ་ནས་ས་བཅད་ཀྱི་དབང་དུ་བྱེད་ཀྱི་ཡིན་ན། ཁ་སང་བྱུང་སོང་བ་དང་དཔེ། འོ་ད་ནཱ་ལེནྡྲའི་མཁས་པ་ཚོ་ཡིན་ན་ཨ་ནི་བླ་མའི་གསུང་དག་པ། སློབ་མའི་རྒྱུད་དག་པ། འོ་ད་ཤེས་བྱའི་ཆོས་དག་པ་སོགས་དག་པ་གསུམ་གྱི་སྒོ་ནས་འཆད་དགོས་ཡ་རེད་དེ། ད་རེས་དེ་ཨ་ནི་བིར་ཀ་མ་ལ་ཤཱི་ལའི་མཁས་པ་ཚོ་གི་དེ་ནི་ཕྱག་སྲོལ་ནང་ལྟར་བྱས་ནས། འོ་ད་དེ་ནས་ཆོས་ཁུངས་བཙུན་པར་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ། གདམས་ངག་ལ་གུས་པ་བྱེད་པའི་ཕྱིར་ཆོས་ཀྱི་ཆེ་བ། ཆེ་བ་གཉིས་དང་ལྡན་པའི་དེ་ནི་གདམས་ངག་པའི་ཇི་ལྟར་འོ་ད་ཉམས་སུ་ལེན་པའི་ཚུལ། འོ་གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་བྱས་ནས་ད་ས་བཅད་བཞི། ད་ས་བཅད་བཞི་དེ་ངེས་པོ་བྱེད་དགོས། མཁྱེན་སོང་ང་། ད་དེའི་ནང་ནས་ད་ཁ་སང་འདི་ཡིན་པ། ཆོས་ཁུངས་བཙུན་པར་བསྟན་པའི་ཕྱིར་དེ་ནི་མཛད་པ་པོའི་ཆེ་བ། ད་མཛད་པ་པོའི་ཆེ་བ་དེ་སོ་སོ་བི་གའི་ཆོས་ཞུ་ས་ཟེར་བ་ད། དྲིན་ཅན་རྩ་བའི་བླ་མ་ནས། འོ་ཡི་གེ་བི་གའི་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བར་གྱི་དེ་ནི་བླ་མ་བརྒྱུད་པ། འོ་ད་ཚང་མ་ལོག་གི་དེ་ནི་མཛད་པ་རྣམ་ཐར་དེ་དྲན་ཐུབ་པ་བྱུང་ན་དེ་ཚོ་གང་ག་ཤེས་དགོས་ཀྱི་ཡོད་རེད་ལ། འོ་ད་དེ་ཚོ་མེད་ན་ཡང་དེ་ནི་པོ་ཏི་ལོགས་སུ་ཡོད་རེད་བ་ད། བླ་མ་བརྒྱུད་པའི་རྣམ་ཐར་བྱས་ནས་ད་ལྟ་དཀའ་ཆེན་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱི་གསུང་འབུམ་ནང་ལ་ཡོད་རེད། གསུང་འབུམ་པོད་18་19་ཅིག་ཡོད་རེད་བ། འོ་དེ་ནང་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་རྒྱས་ཤིང་རྒྱས་པ། འོ་དེ་ཚོའི་ནང་ལ་གཟིགས་ནས། ལྷོད་ལྷོད་བྱུང་ན་དེ་ཚོ་གཟིགས་ནས་བླ་མའི་རྣམ་ཐར་བརྗེད་ཀྱི་བརྗེད་ཀྱི་ཨ་ནི་དེ་གཞུག་གུ་དེ། དེ་ནས་སྨོན་ལམ་རྒྱག་གི་རྒྱག་གི་འོ་འདུག་སེ་གནང་དགོས་རེད། དཔལ་ལྡན་བླ་མ་ཆོས་སྐུ་ཅི་འདྲ་དང་། འཁོར་དང་སྐུ་དང་སྲས་ཆེ་ཆེན་ཚུལ་བཟང་པོ་ཅི་འདྲ་བ་དེ་འདྲ་ཁོ་ན་དང་གསུང་བ་འོ་དེ་འགྱུར་བར་ཤོག་ཟེར་ཡ་གི་ད་སྨོན་ལམ་དེ་ཚོ་བརྒྱབ་ནས་རེད་པ། ད་དེ་ནས་འདི་ནི་ཁ་སང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ། འོ་ད་ལམ་རིམ་ལམ་རིམ་བསྟན་རིམ་ཟེར་ཡ་གི་དེ་ནི་མིང་ཐོགས་ས་གི་རྩ་བ་འདྲ་པོ་དེ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་དེ་ནི་བྱང་ཆུབ་ལམ་གྱི་སྒྲོན་མ་མཛད་པ་ནས་བྱུང་བ་ཡིན། འོ་དེ་རེད། དེ་ཡིན་ཙང་དེ་ནི་ད་མཛད་པ་པོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་ལ་རིགས་ཕུན་སུམ་ཚོགས་པ་སྐྱེ་བ་བཞེས་པ་དང་། དེ་ནི་རྟེན་དེ་ལ་ཡོན་ཏན་བརྙེས་པ། གཉིས་ནི་བསྟན་པ་ལ་བྱ་བ་མཛད་པའི་ཚུལ་ཟེར་ནས་ས་བཅད་གསུམ་གྱི་ཐོག་ནས་ད་ཇོ་བོ་རྗེ་གི་རྣམ་ཐར་དེ་ཆ་ཚང་བ་བྱས་ནས་འདུག་བ། དེའི་ནང་ནས་ད་རིགས་ཕུན་སུམ་ཚོགས་པ་སྐྱེ་བ་བཞེས་པའི་ཚུལ། རྟེན་དེ་ལ་འོ་ད། འོ་འདི་ཡིན་པ་རེད། ད་ཁ་སང་གི་ཤོག་གུ་38། འདི་ནི། འོ་ཡིག་ཕྲེང་གཉིས་པ། འོ་དེ་བཞག་ཡོད་རེད། རྗེ་བཙུན་ཨ་ཝ་དྷཱུ་ཏི་པའི་དྲུང་དུ་འགྲོ་གསུངས་ནས་གླུར་བླངས་པ་དང་། ཡབ་ཡུམ་གཉིས་ཀྱིས་གང་འདོད་བྱེད་དུ་གནང་། ད་ཆོས་ལ་འགྲོ་ཡ་དེ་གནང་བ་བྱིན། སྤྱིར་བཏང་ང་ཚོ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་ལ་ཕ་མའི་གནང་བ་དགོས་ཀྱི་འདུག་བ། དང་པོ་དྲི་བ་བྱེད་པའི་སྐབས་ལ་ཕ་མས་མ་གནང་བ་མ་ཡིན་ནམ་ཟེར་ན་མ་ཡིན་ལགས་ཟེར་དགོས་ཀྱི་འདུག་བ། འོ་དེ་རེད། ཕ་མས་གནང་བ་མ་བྱིན་ན་ཆོས་ལ་འགྲོ་ཁ་བྱས་པ་ཡིན་ན་བརྟན་པོ་ཡོང་གི་མ་རེད། གང་ཟག་ཅིག་ལ་ཕར་ཚུར་ཕ་མ་དང་འབྲེལ་བ་བྱས་ཨ་ནི་མར་ཤོག་ཟེར་ཡ་འདྲ་པོ་ཅིག་ཅིག་བྱས་ཟེར་ལས་ཀ་བསྐུར་ཡར་ཕར་བྱས། འོ་འདུག་སེ་ཡིན་དུས་ཨ་ནི་ཡ་ཆོས་དེ་བརྟན་པོ་ཅིག་རེད་གི་མ་རེད། དེ་ཡིན་དུས་དང་པོ་ནས་ཕ་མའི་གནང་བ་ཞུ་དགོས་ཡ་དེ་དེ་ཡིན་པ་འདྲ། ཡབ་ཡུམ་གཉིས་ཀྱིས་གང་འདོད་བྱེད་དུ་གནང་ཟེར། དེ་ནས་རྟ་པ་སྟོང་དང་བཅས་ནགས་སུ་ཕེབས། བླ་མ་ཨ་ཝ་དྷཱུ་ཏི་པའི་ཞབས་ལ་གཏུགས། དེས་སེམས་བསྐྱེད་ཐེག་ཆེན་དབང་བསྐུར་ཡང་མཛད། འོ་ད་དེ་ནས་རི་ནག་པོའི་གཙུག་ལག་ཁང་དུ་དཔལ་ལྡན་རཱ་ཧུ་ལའི་དྲུང་དུ་སོང་། ད་བླ་མ་ཨ་ཝ་དྷཱུ་ཏི་གིས་དེ་གའི་བླ་མ་རཱ་ཧུ་ལའི་དྲུང་ལ་སོང་གསུངས་ཡིན་པ་རེད། དེ་ཡང་སྔོན་གྱི་བླ་མ་ཡིན་གསུངས། སྐྱེ་བ་སྔ་མའི་བླ་མ། ད་རཱ་ཧུ་ལ་གུཔྟ། བོད་སྐད་དུ་སྒྲ་གཅན་འཛིན་སྦས་པའམ་གསང་བ་ཟེར་ས། རཱ་ཧུ་ལ་གུཔྟ་ཟེར་ཏེ། རཱ་ཧུ་ལ་ཟེར་ན་སྒྲ་གཅན་ཟེར་འགྲོ་ད། གསང་བ་ཟེར་ས། མགོན་པོའི་བླ་བརྒྱུད་དུ་བཞུགས་པ་སྟེ། ཤངས་པ་རིན་ཆེན་རྣམ་བདུན་ཟེར་བ་མགོན་པོ་གི་བླ་བརྒྱུད་ལ། རྒྱལ་བ་ཕྱག་ན་རྡོ་རྗེ་འཆང་གསུམ། དཔལ་ལྡན་ཤ་བ་རི་དབང་། རྗེ་བཙུན་མཻ་ཏྲི་པ་ཆེན་པོ་ཞེས་དང་། གྲུབ་ཆེན་རཱ་ཧུ་ལ་ཆེན་པོ་ཞེས་དང་། མཁས་གྲུབ་ཁྱུང་པོ་རྣལ་འབྱོར། འོ་ད་རཱ་ཧུ་ལ་ཆེན་པོ་ཞེས་དུ་ཟེར་ཡིན་པ་རེད། མགོན་པོའི་བླ་བརྒྱུད་དུ་བཞུགས་པ་སྟེ། འདི་བོད་དུ་བྱོན་ནས་ཟླ་བ་དྲུག་གི་བར་ཁྱུང་པོ་རྣལ་འབྱོར་པར་མགོན་པོའི་ཆོས་སྐོར་རྣམས་གསུངས། ད་བླ་མ་རཱ་ཧུ་ལ་ཞུ་ཡ་དེ་བོད་ལ་ཕེབས་ནས་ཟླ་བ་དྲུག་བཞུགས། མཁས་གྲུབ་ཁྱུང་པོ་རྣལ་འབྱོར་པ། ད་བོད་རེད་པ། ད་བོད་ཀྱི་བླ་མ་རེད་པ། ད་མཁས་གྲུབ་ཁྱུང་པོ། འོ་ད་དེ་ལ་དེ་ནས་མགོན་པོའི་ཕ་གིའི་མན་ངག་འདྲ་པོ་ཆ་ཚང་། མན་ངག་སྒོ་འབྱེད་ཀྱི་ཚུལ་དུ་སྒོ་འགྲམ་ལ་ཕར་འཁྱིལ་ནས་སྒོ་འབྱེད་ཀྱི་ཚུལ་དུ་དེ་ནས་གནང་བ་ཡིན་གསུངས་པ་འདི་ཡིན་པ་འདྲ། འདི་བོད་དུ་བྱོན་ནས་ཟླ་བ་དྲུག་གི་བར་ཁྱུང་པོ་རྣལ་འབྱོར་པ་མགོན་པོའི་ཆོས་སྐོར་རྣམས་གསུངས། མཁས་གྲུབ་ཁྱུང་པོ་རྣལ་འབྱོར་པ་དེ་ཡང་མགོན་པོའི་བླ་བརྒྱུད་ནང་ལ་ཡོད་རེད་པ། འོ་འདི་རེད། མཁས་གྲུབ་ཁྱུང་པོ་རྣལ་འབྱོར་པ་དེ་ཞེ་དྲག་གི་དཔེ་མཁས་པ་ཆེན་པོ། དང་པོ་བོན་གྱི་ཆོས་མཛད་གནང་རེད། བོན་གྱི་ཆོས་ཀྱི་དཔེ་སློབ་སྦྱོང་འདྲ་པོ་གནང་ནས། འོ་ད་བོན་གྱི་ཕ་གིའི་སློབ་མ་དགེ་ཕྲུག་དཔེ་སྟོང་ཕྲག་མང་པོ་ལ་དཔེ་ཆོས་གསུངས་ནས་ཞེ་དྲག་གི་མཁས་པ་ཆེན་པོ་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་དུང་དེའི་ཕ་གིའི་ཨ་ནི་ཐུགས་བློ་འདྲ་པོ་མ་ཚིམ་པ་བྱས་ནས། དེའི་རེད་པ། ད་ཐུགས་མ་ཚིམ་པ་བྱས་ནས། ཨ་ནི་ཕ་གིའི་ནང་པའི་ཆོས་ལ་ཞུགས། ནང་པའི་ཆོས་ནང་ནས་ཕ་གིའི་འདི་ནི་ག་རེ་ཟེར་དགོས་རེད་ད། འདི་ནི་ག་རེ་འདི་རེད། འདི་ནི་བཀའ་གདམས་རྙིང་མ། བཀའ་གདམས་ཅི་ལ་མ་རེད། འོ། ཨ་ནི་འདི་ནི་རེད། ཅི་ཡིན་པས་ནི། འོ་ད་གང་བྱས་ཕ་གིའི། རྙིང་མའི་ཆོས་རྫོགས་ཆེན་དང་། འོ་ད་དེ་ཚོའི་ཕ་གིའི་གསན་པ་གནང་ནས། ད་གང་བྱས་རེད། རྙིང་མའི་ཆོས་དེ་ཚོའི་གསན་པ་གནང་། དེ་ཚོའི་གསན་པ་གནང་ནས་མཁས་པ་ཆེན་པོ་ཆགས་པ་རེད། ཡང་སློབ་མ་མང་པོ་བྱས་ནས་དཔེ་མཁས་པ་ཆེན་པོ་ལ་དཔེ་རྫོགས་ཆེན་དེ་ཚོ་གསུངས་ནས། དཔེ་རྙིང་མའི་ཆོས་དེ་ཚོ་གསུངས་ནས་ཞེ་དྲག་གི་མཁས་པ་ཆེན་པོ་ཆགས་རེད་དེ། ད་དུང་དེའི་བློ་འདྲ་པོ་མ་ཁེངས་པ་བྱས། མ་གཞི་དཔེ་རྙིང་མའི་གསང་སྔགས་རྙིང་མ་ཟེར་བ་ཅིག་དང་། དེ་ཐ་སྙད་འདྲ་པོ་དེ་ངས་ད་བག་ལ་ཉལ་ཏེ། གསང་སྔགས་རྙིང་མའི་ཆོས་སྐོར་དཔེ་ལ་ཞེ་དྲག་གི་མཁས་པ་ཆེན་པོ་ཆགས། རྙིང་མའི་ཆོས་སྐོར་དེ་དཔེ་ཡང་དག་པ་འདྲ་པོ་ཅིག་རེད་བ། དེ་ཡིན་ཡང་གསང་སྔགས་རྙིང་མ་དེ་རེད་དེ། གསང་སྔགས་རྙིང་མའི་ཆོས་སྐོར་ཕ་ ཕ་གི་ཉམས་ལེན་བྱེད་མཁན་གྱི་ཚུལ་གྱིས་སྤྱོད་པ་བག་མེད་པ་བྱས་ནས་སྤྱོད་པ་རྩིང་པོ་ཤ་སྟག་བྱས་ནས་རེད་པ། ད་ཆོས་དེ་ད་ཡག་པོ་ཞེ་པོ་ཅིག་རེད་དེ་རེད་པ། ད་ཆོས་མ་ནོར་བ་ཅིག་རེད་དེ། ཆོས་དེ་དང་འབྲེལ་བའི་སྤྱོད་པ་དེ་རྩིང་པོ་བྱས། ཨ་ནི་གསང་སྔགས་འདི་པའི་གསང་བ་མ་བྱས་པ་བྱས་ཁྲོམ་བསྒྲགས་མང་པོ་ཕྱིན། ཁྲོམ་བསྒྲགས་མང་པོ་ག་ས་ག་ལ་སང་ཅི་ད་གསང་སྔགས་ཟེར་ཡ་དེ་སྦས་ནས་ཉམས་སུ་ལེན་དགོས་ཀྱི་ཡོད་རེད་བ། སྦས་ནས་མ་བྱས་པ་བྱས་ཁྲོམ་བསྒྲགས་ཞེ་པོ་ཅིག་ཕྱིན་ནས་ཨ་ནི་དེ་གི་བྱིན་རླབས་དེ་ཉམས་པ་ཡིན། བྱིན་རླབས་ཉམས་དུས་ག་རེ་ཡོང་གི་ཡོད་རེད་ཟེར་ན་ག་ཚོད་སྒྲུབ་པ་བྱས་ན་ཡང་རྟོགས་པ་སྐྱེ་ཡ་མེད་པ་ཅིག་གྲུབ་འབྲས་ཐོན་ཡ་མེད་པ་ཅིག་ད་ག་ས་ཁ་ཐུག་ཁ་ཐུག་ད་ཅིག་ཞབས་བརྟན་སྒྲུབ་ནས་ཅིག་རེད་འགྲོ་ཡ་ད་ཡོད་རེད་བ། ད་ཡིན་ན་ཡང་སོ་སོ་སྒོམ་རྒྱག་ནས་རྟོགས་པ་སྐྱེ་ཡ་དེ། དེ་ཆོས་དེ་ཡག་པོ་མིན་པ་དེ་མ་རེད། དེ་དང་མཉམ་དུ་གི་པའི་སྤྱོད་པ་ཁྱབ་བསྒྲགས་ཆེ་སོང་ནས་སྔགས་དེ་པའི་ཧ་ཅང་གི་པའི་ཁྱབ་བསྒྲགས་ཆེ་སོང་ན་བྱིན་རླབས་དེ་ཉམས་འགྲོ་གི་གསུངས་འདུག་བ། འོ་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ཁྱུང་པོ་རྣལ་འབྱོར་པས་གསང་སྔགས་རྙིང་མའི་ཆོས་དེ་ཕར་བཞག་གསང་སྔགས་གསར་པ། གསར་པའི་ཆོས་བསླབས་ནས་གསང་སྔགས་གསར་པ། འོ་ལོ་ཙཱ་བ་རིན་ཆེན་བཟང་པོ་ནས་མར་གསང་སྔགས་གསར་པའི་རྒྱུད་དེ་ཡོང་གི་ཡོད་རེད་བ། ད་འོ་དེ་རེད། ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ནས་མར་བྱས་ནས། གསང་སྔགས་གསར་པ་ལ་ཞུགས། ད་དང་པོ་བོན་ནང་དེ་ནས་གསང་སྔགས་རྙིང་མ་བྱས། དེ་ནས་གསང་སྔགས་གསར་པ་ལ་ཞུགས། འོ་ད་ལོ་རྒྱུས་དེ་འདྲ་ཡོད་རེད། དེ་བྱས་ནས། དེ་རེད། བྱས་ཙང་གསང་སྔགས་ཟེར་ཡ་དེ་ཞེ་དྲག་པའི་དེ་གའི་ཁྲོམ་བསྒྲགས་འདྲ་པོ་ཞེ་དྲག་བྱས་པ་ཡིན་ན་ད་གསང་སྔགས་གསར་པ་ཡང་བྱིན་རླབས་ཉམས་ཡག་གི་ཉེན་ཁ་ཡོད་རེད་བ། ང་ཚོས་ད་ལྟ་ཉམས་སུ་བླང་ཡ་འདི་གསང་སྔགས་གསར་པ་དེ་རེད་བ། འོ་དེ་རེད། ཟླ་བ་དྲུག་གི་བར་ཁྱུང་པོ་རྣལ་འབྱོར་པ་མགོན་པོའི་ཆོས་སྐོར་རྣམས་གསུངས། སླར་གཤེགས་ནས་རི་ནག་པོ་ལུས་གྲོང་ལ་ཡར་ཆོས་ཞུ་ག་ཕེབས་པ་རེད་བ། ད་ཕེབས་ཉིན་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡིན་པ། རྒྱལ་པོའི་སྲས་དེ། ཨ་ནི་ཆོས་འདོད་ནས་འོངས་པ་མཁྱེན་ཡང་བླ་མ་རཱ་ཧུ་ལ་ལ་མངོན་མཁྱེན་ཡོད་རེད། ད་མི་དགེ་ཆོས་འདོད་ནས་ཡོང་པ་མཁྱེན་ཡང་སྡིགས་པར་བྱ་བའི་ཕྱིར་རྒྱལ་པོའི་སྟེང་དུ་ཐོག་ཅིག་ཕབ། རེད་པ་ད། ཆོས་ཞུ་ག་ཡོང་གི་ཡོད་རེད་དེ་དེའི་སྒང་དེ་ལ་མར་སྡིགས་ར་བཏང་ཡག་གི་དོན་དག་ལ་ཐོག་ཅིག་ཕབ་པ་རེད་པ་ད། ཐོག་ཕབ་ནས་ནམ་མཁའ་ནས་ཕབ། འོ་ད་ཐོག་ཅིག་ཕབ། རྒྱལ་པོའི་སྟེང་དུ་ཐོག་ཅིག་ཕབ་པ་ན་ཐོག་དེ་མུ་སྟེགས་ནག་པོའི་མཆོད་རྟེན་རི་ལ་སོང་། འཁོར་གྱི་རྣལ་འབྱོར་པ་རྣམས་ཀྱིས་བླ་མ་ལ་སུ་ཡིན་ཞུས་པས། མི་ནི་ཡར་ཡོང་མཁན་དེ་སུ་རེད་ཞུས་པའི་སྒང་ལ་འདི་སྐྱེ་བ་552སུ་མཁས་པ་པཎ་ཆེན་གྱི་ལུས་ཤ་སྟག་ཏུ་ལེགས་པར་བརྒྱུས་པ། དེང་སང་བང་ག་ལར་ཆོས་རྒྱལ་དགེ་བ་དཔལ་གྱི་སྲས་སུ་གྱུར་ཀྱང་རྒྱལ་སྲིད་ལ་མ་ཆགས་པར་དཀའ་བ་སྤྱོད་པར་འདོད་པ་ཡིན་འདུག་གསུངས་པས་ཀུན་ངོ་མཚར་སྐྱེས་ནས་བཞེངས་ཏེ་བསུ་བ་བྱས་ས། མཇལ་མ་ཐག་བླ་མ་དམ་པ་གསན་དུ་གསོལ། ཁྱིམ་ནས་བྱུང་སྟེ་ཐར་པ་སྒྲུབ་འདོད་ཀྱང་། འདི་ལྟར་གྲགས་པའི་རིགས་རྒྱུད་ཐོབ་པ་ཡི། བང་ག་ལ་རུ་ཁོ་བོ་འཆི་ཉེན་གདའ། འོ་འདི་རེད། ད་ཡང་འདི་རེ་འདོད་འདྲ་པོ་ཞུ་གི་ཡོད་རེད་པ། ད་བླ་མ་མཇལ་མ་ཐག་ཏུ་དེ་ནས་ང་པའི་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ནས་ཐར་པ་དོན་རེད་པ། ད་ཐར་པ་དོན་དུ་གཉེར་ནས་སྡོད་ཀྱི་འདུག་སྟེ། ད་རིགས་འདི་པའི་མཐོན་པོ་རྒྱལ་པོའི་རིགས་ལ་སྐྱེས་ནས་རྒྱལ་པོའི་སྲས་ལ་སྐྱེ་བ་བླངས་པ་དེ་གིས་ཨ་ནི་བང་ག་ལ་ལ་འཆི་ཉེན་གདའ་ཟེར། འཁོར་བ་རེད་པ། ད་རྒྱལ་སྲིད་བསྐྱངས་ནས་ད་གང་བྱས་པའི་ཁྱིམ་ལ་པའི་འཆི་ཡག་གི་ཉེན་ཁ་ཞེ་དྲག་ཡོད་གསུངས་རེད། ཞུས་པ་རེད། ད་ཛེ་ཏ་རི་དང་བྱང་ཆུབ་བཟང་པོ་དང་། རིག་པའི་ཁུ་བྱུག་ཨ་ཝ་དུ་ཏི་པ། དངོས་གྲུབ་བརྙེས་པའི་བླ་མ་བསྟེན་གྱུར་ཀྱང་། ད་དུང་རྒྱལ་སྲིད་གནས་ལ་གྲོལ་མ་གྱུར། བླ་མ་མང་པོ་བསྟེན་ཚར་ཡིན་ཏེ་ད་དུང་པའི་རྒྱལ་པོའི་རྒྱལ་སྲིད་ལས་པའི་རེད་པ། རྒྱལ་སྲིད་ཀྱི་འཆིང་ཐག་དེ་པའི་བཅད་ཐུབ་མ་སོང་གསུངས། ད་ནི་བླ་མ་ཁྱེད་ཀྱི་དྲུང་དུ་བཏང་། བདག་ལ་ཐེག་ཆེན་སེམས་བསྐྱེད་དབང་བསྐུར་གྱིས། ངེས་པར་འཆིང་བ་འདི་ལས་བསྒྲལ་དུ་གསོལ། ཐེག་ཆེན་སེམས་བསྐྱེད་ཀྱི་པའི་དབང་བསྐུར་རོགས་གནང་། གལ་ཆེ་ཤོས་འདྲ་པོ་དེ་པའི་རྒྱལ་སྲིད་ཀྱི་འཆིང་ཐག་དེ་ལ་པའི་བཅད་རོགས་གནང་ཞུས་ནས་ད་རཱ་ཧུ་ལ་བླ་མ་རཱ་ཧུ་ལ་ལ་ཡར་ཞུས་ནས་རེད་པ། ད་ཞེས་ཞུས་པས་ཉིན་ཞག་13བར་དུ་དགྱེས་བཞིན་དུ། ད་རྒྱལ་བུ་གཅིག་པུ་ལ་ཡི་དམ་དགྱེས་པ་རྡོ་རྗེའི་དབང་བསྐུར་གདམས་ངག་ཚང་བར་གནང་ཟེར། རེད་དོ་བ་ད། ཡི་དམ་དགྱེས་པ་རྡོ་རྗེ་གི་པའི་དབང་ཆེན་བསྐུར་བའི་སྒང་ལ་ཡང་ཁོ་རང་གཅིག་པུ་ལ་གནང་རེད། ཁོ་རང་རོགས་པ་ད་ཡོད་དེ་ཡོད་རེད་བ། ད་མང་པོ་རྟ་པ་གཏོང་དང་བྱས་ནས་འོ་བྱས་ཙང་དབང་ཟེར་ཡ་དེ་གང་བྱུང་མང་བྱུང་ལ་བསྐུར་ཡ་མེད་པ་རེད། སྣོད་ལྡན། རྟ་པ་གཏོང་དང་བཅས་པ་ཞབས་ཕྱི་འདྲ་པོ་མང་པོ་ཡོད་རེད་དེ་དེའི་ནང་ཁོ་རང་གཅིག་པུ་ལ་བསྐུར་གནང་ཡིན། ཞེས་ཉིན་ཞག་13བར་དུ་དགྱེས་བཞིན་དུ་རྒྱལ་བུ་གཅིག་པུ་ལ་ཡི་དམ་དགྱེས་པ་རྡོ་རྗེའི་དབང་བསྐུར་གདམས་ངག་ཚང་བར་གནང་། གསང་མཚན་ཡེ་ཤེས་གསང་བའི་རྡོ་རྗེ་བཏགས། ད་ལྟ་ང་ཚོ་དབང་ཟེར་དུས་ཅིག་མི་མང་པོ་ཞིག་ཞུ་དགོས་ཀྱི་ཡོད་པའི་བཟོ་འདྲ་པོ་ཅིག་རང་བཞིན་གྱིས་པའི་ང་ཚོ་སེམས་ལ་དེ་འདྲའི་འཁོར་ཡ་རེ་ཅིག་རེད་འདུག་བ། དབང་ཞུ་ཟེར་དུས་མི་མང་པོ་འཛོམས་ཡ་ཡིན་པ་འདྲ་པོ་ཅིག་ ལམ་རིམ་ཟེར་དུས་ད་ཁ་ཤས་ཅིག་བི་གའི་བྱ་བྲལ་ར་བི་གའི་རོ་ད་ཅིག་ཉམས་ལེན་བྱེད་མཁན་མཚམས་ར་བསྡད་བསྡད་མཁན། ཁུག་ཀྱོག་འདྲ་བོ་དེ་འདྲ་བསྡད་བསྡད་མཁན་ཅིག་ཁ་ཤས་ཁ་ཤས་མི་20 30་ར་100 200་ར་ཟེར་བ་རོ་དེ་འདྲའི་ཅིག་ཞུ་ཡ་མ་གཏོགས་ང་ཚོ་ད་འཇོན་གི་མ་རེད་ཟེར་བྱ་རོ་ད། ཁྱིམ་པ་ཚོ་ཡིན་ནའི་དེ་ལམ་རིམ་ད་ང་ཚོ་ཅང་ཉམས་སུ་བླང་ཐུབ་ཀྱི་མ་རེད་ཟེར། དབང་དེ་ཞེ་པོ་ཅིག་ཉམས་སུ་བླང་ཐུབ་ཀྱི་ཡོད་མདོག་མདོག་རེད་རོ་ད། དབང་ཞུ་གི་ཡོད་ཟེར་ན་ད་ཤེས་ལ་མ་ཤེས་ལ་གང་ག་ཕ་གིར་འཛོམས་བཞག་དེ་དཔེ་སྤོ་ཅོ་ཤ་སྟག་ལོག་འདུག་བ། སྔ་མ་ཡིན་ན་དབང་ཟེར་དུས་སྒང་ལ་མི་ཉུང་ཉུང་། སྣོད་ལྡན་དངོས་གནས་ཀྱི་པའི་ཆེད་དུ་བྱ་བའི་གདུལ་བྱ་རིན་པོ་ཆེ་ལྟ་བུ་ཟེར་ཡ་འདྲ་པོ་རེད། འོ་དེ་འདྲའི་ལ་པའི་བཀའ་དམ་པོ་བྱས་ནས་པའི་གསང་བ་འདྲ་པོ་ཞེ་པོ་ཅིག་བྱས་ནས་ཁོ་མིང་གསང་སྔགས་ཟེར་གྱི་ཡོད་རེད་བ། གཅིག་ལ་གསང་སྔགས་ཟེར་གྱི་འདུག་བ། གསང་སྔགས་ཟེར། དེ་འདྲ་བྱས་པ་ཡིན་ན་གྲུབ་རྟགས་ཐོན་པ་ཡོང་གི་ཡོད་རེད། རྟོགས་པ་སྐྱེ་ཡ་དེ་མྱུར་བ་ཡོང་གི་ཡོད་རེད། རེད་པ་ད། བྱས་ཙང་དེ་རེད། སྔ་མ་རྟོགས་པ་སྐྱེ་མཁན་མང་པོ་བྱུང་བ་རེད་པ་ད། སྐྱེས་བུ་དམ་པ་པའི་གྲུབ་རྟགས་ཐོན་མཁན་གྲུབ་ཆེན་མང་པོ་བྱུང་འདུག་བ། ད་ལྟ་ཅིག་ཞེ་དྲག་མཐོང་ཡ་མི་འདུག་བ། འོ་དེ་འདྲའི་ཆགས་པ་དོན་དག་དེ། འོ་དེ་རེད། 13་བར་དུ་དགྱེས་བཞིན་དུ་རྒྱལ་པོ་གཅིག་པུ་ལ་ཡི་དམ་དགྱེས་པ་རྡོ་རྗེའི་དབང་བསྐུར་གདམས་ངག་ཚང་བར་གནང་། གསང་མཚན་ཡེ་ཤེས་གསང་བའི་རྡོ་རྗེ་བཏགས། གསང་མཚན་བཏགས། གསང་མཚན་ཟེར་གྱི་འདུག་བ། གསང་བའི་མིང་རྡོ་རྗེ་བཏགས། དེ་ནས་བླ་མ་རཱ་ཧུ་ལས། འཇིགས་པའི་གྲུབ་ཐོབ་ཕོ་མོ་སྐྱེས་བུ་བརྒྱད་ལ་རྒྱལ་པོ་འདིས་ཕྱིར་འབྲང་བྱས་ལ་བང་ག་ལ་རུ་སོང་། ཡབ་རྒྱལ་པོའི་བསམ་པ་གྱུར། རྒྱལ་པོ་འདིས་རྒྱལ་སྲིད་འཕྲོག་ལ་བླ་མ་ཨ་ཝ་དྷུ་ཏིའི་དྲུང་དུ་སླར་སྐྱོལ་གསུངས་སོ། རྒྱལ་པོས་ཀྱང་དེའི་ཚེ་ཧེ་རུ་ཀའི་ཆས་མཛད་ནས། ད་བླ་མ་རཱ་ཧུ་ལ་གུཔྟ་གིས་པའི་ཐབས་ཤེས་གནང་ནས། རེད་པ་ད། རྒྱལ་པོའི་པའི་རྒྱལ་སྲིད་ལ་པའི་གི་རེད་པ་ད། ད་ཁ་ཕེ་ཡག་གི་འཆིང་ཐག་འདྲ་པོ་བཅད་ཡག་གི་ཆེད་དུ་ཨ་ནི་ཁོ་རང་རོགས་པ་རེད་པ་ད། འདི་རེད་པའི་གི་ད། གྲུབ་ཐོབ་ཕོ་མོ་པའི་དམར་ཧྲང་སྐྱེས་བུ་བྱེད་བདེ་བ་རེད་པ་ད། དུག་ལོག་པའི་ཞེ་དྲག་པའི་མེད་པ་བྱས་ནས་རེད་པ་ད། འདི་ནི་སྐྱེས་བུ་བརྒྱད་དང་མཉམ་དུ་ཨ་ནི་རྒྱལ་པོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཁོ་རང་རེད་པ། འོ་ད་རྒྱལ་པོ་ཨ་ནི་མཉམ་དུ་བཏང་ནས་མར་རྒྱ་མི་གའི་གར་སོང་ད། ཡབ་རྒྱལ་པོ་ཡོད་ས་ལ་མར་སོང་སོང་རེད། ཡབ་རྒྱལ་པོའི་བསམ་པ་གྱུར། རྒྱལ་པོ་འདིས་རྒྱལ་སྲིད་འཕྲོག་ལ་བླ་མ་ཨ་ཝ་དྷུ་ཏིའི་དྲུང་དུ་སླར་སྐྱོལ་ལོ་གསུངས་ས། རྒྱལ་པོས་ཀྱང་དེའི་ཚེ་ཧེ་རུ་ཀའི་ཆས་མཛད་ནས་ས། ད་གྲུབ་ཆེན་གྱི་ཆས་མཛད་ནས། ཕེབས་པའི་ཕོ་བྲང་གི་ཉེ་འཁོར་དུ་སླེབས་པའི་ཚེ་ས། ད་ཕོ་བྲང་གི་ཐག་ཉེ་པོ་དུ་སླེབས་ཡོང་དུས་ད་ཁོ་རང་ངོ་ཤེས་པ་ཡོད་རེད་པ། ད་ཕོ་བྲང་གཡས་གཡོན་གྱི་པའི་ད་འཁོར་ཚོགས་ད་དེ་ཚོའི་གིས་མཐོང་པའི་སྒང་ལ། ཉེ་འཁོར་དུ་སླེབས་པའི་ཚེ་ཀུན་གྱིས་བལྟས་པས་ངོ་ཡང་ཤེས། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡིན་པ་ཡང་ཧ་གོ་གི་ཡོད་རེད། རྒྱལ་པོའི་སྲས་དེ་ཡིན་པ་གང་ག་ཤེས་ཀྱི་རེད་བ། ཡིན་ན་ཡང་སྨྱོན་པ་འདྲ་པོ་ཅིག་ཆགས་བསྡད་ཡོད་ད། སྐྲ་ཟིང་ཟིང་འདྲ་པོ་དཔེ་གཟུགས་པོ་དཔེ་དམར་ཧྲང་འདྲ་པོ་ཅིག་ཐལ་ལ་ཞུགས་བྱས་འདྲ་པོ་བྱས་རེད་བ་ད། ཨ་ནི་ཕྱག་ལ་ག་རེ་ཐོད་པ་དེ་ད་ག་རེ་བསྣམས་ཡོད་ན་འོ་དེ་ཚོ་གྲུབ་ཆེན་གྱི་ཆས་བྱས་ནས་ཕེབས་ཡོད་རེད་བ། ངོ་ནི་ཤེས། སྤྱོད་པ་དེ་ནི་དཔེ་སྨྱོ་སྤྱོད་འདྲ་པོ་ཆགས། རོགས་པ་དེ་ཡང་དེ་ཚོ་ཡང་སྨྱོན་པ་ཆགས་ད་འདྲ་པོ་ཅིག་དེ་ད་ཕར་ཕེབས་ཚུར་ཕེབས་འོ་འདུག་བྱས་ནས། ཧེ་རུ་ཀའི་ཆས་མཛད་ནས་ཕེབས་པའི་དེ་བྱས། ཀུན་གྱིས་བལྟས་པས་ངོ་ཡང་ཤེས། འཇིགས་པ་ཡང་སྐྱེས། ཟླ་བ་གསུམ་དུ་སྨྱོ་སྤྱོད་བསྐྱངས་ཏེ། འོ་ད་ཟླ་བ་གསུམ་གྱི་རིང་ལ་སྨྱོན་པ་འདྲ་པོ་བྱས་ནས་ད་རྒྱལ་པོའི་ཕོ་བྲང་གི་གཡས་གཡོན་དེ་བ་ཕར་ཚུར་ཕེབས་པ་རེད། ཟླ་བ་སྨྱོ་སྤྱོད་བསྐྱངས་ཏེ་རྣལ་འབྱོར་ཕོ་མོ་རྣམས་མཆོང་ཞིང་རྒྱུག་འོ་ད་ཕར་མཆོང་འདྲ་པོ་ཚུར་མཆོང་ཡང་འདྲ་པོ་ད་འོ་འདི་རེད། ཀུན་གྱིས་རྒྱལ་སྲིད་སྤོང་བར་ཁོ་ཐག་ཆད། ད་རེ་བ་ཆད་འགྲོ་བ་ད་སྨྱོན་པ་ཆགས་ཚར་ཤག་ད་རྒྱལ་སྲིད་སྐྱོང་ཐུབ་ཡ་གང་མི་འདུག་གསུངས། དེ་འདྲས་ཅིག་མ་བྱས་ན་གང་ག་ལོག་གི་པའི་རྒྱལ་པོ་བྱེད་དགོས་ཡོད། ཨ་ནི་རོ་ད་རྒྱལ་སྲིད་བི་གའི་རྒྱུན་ཆད་འགྲོ་གི་རེད་ཟེར་རྒྱ་ཨུ་ཚུགས་རྒྱག་གི་ཡོད་རེད་པ། ད་ཡབ་ཡུམ་དང་བཅས་པ་པའི་མི་མང་དང་བཅས་པ་ཚང་མ་ལོག་གི་རེ་བ་བྱེད་ཀྱི་ཡོད་རེད་པ། འོ་ད་རེ་བ་དེ་ལྡོག་ཡག་གི་ཆེད་དུ། རྒྱལ་སྲིད་སྤོང་བ་ཁོ་ཐག་ཆད། ཐམས་ཅད་འཕྲེང་ཞིང་རང་སར་མཆི་མ་འབྱིན། ད་གང་ག་སེམས་ཕམ་ནས་རེད་པ་ད། ལྷག་པར་དུ་ཡབ་ཀྱི་ཞལ་ནས། ཨེ་མ་བུ་ཁྱོད་ལེགས་པར་བཙས་པའི་ཚེ། ཡ་མཚན་ལྟས་མཐོང་རྒྱལ་སྲིད་སྐྱོང་སྙམ་ནས། དགའ་བའི་སེམས་ཀྱིས་ཡིད་དབང་གསོས་པར་གྱུར། ད་ནི་ནགས་ཁྲོད་བསྟེན་ལོ་ཇི་ལྟར་ལགས། ད་ཡབ་རྒྱལ་པོའི་པའི་གསུང་སྐད་འདྲ་པོ་ཤོར་ནས། ད་ཁྱེད་རང་པའི་དང་པོ་པའི་བཙས་པའི་སྒང་ལ་སྐུ་བལྟམས་པའི་སྒང་ལ་ཞེ་དྲག་གི་པའི་རྟགས་མཚན་མ་བཟང་པོ་ཞིག་མང་པོ་བྱུང་སོང་། དེ་ཡིན་ཙང་ངས་ཁྱེད་རང་པའི་རྒྱལ་སྲིད་སྐྱོང་མཁན་ཡག་པོ་ཞིག་ཅིག་ཆགས་ཀྱི་རེད་བསམ་ནས་དགའ་པོ་ཞེ་དྲག་བྱུང་། ཡིད་དབང་གསོས་ཟེར་བ་ད། ཡིན་ན་ཡང་ད་ག་རེ་རེད་སོང་། ཁྱེད་རང་ཤིང་ནགས་གསེབ་ལ་ཕར་ཕྱིན་ཚུར་ཕྱིན་ག་འདྲ་རེ་ཞིག་ཐུག་པ་ཡིན་ན་ད་སྤྱོད་པ་དེ་ལ་འདི་འདྲའི་སྤྱོད་པ་སྡུག་ཅག་ཅིག་ཆགས་ཤག་རེད་པ་ད། ད་ནི་ནགས་ཁྲོད་བསྟེན་ལོ་ཇི་ལྟར་ལགས་ཞེས་གསུངས་པ་དང་། རྒྱལ་པོས་ད་ཡར་ལན་ཞུས་པ་རེད། དེའི་ལན་དུ་ཅི་གསུངས། བདག་གིས་རྒྱལ་སྲིད་བཟུང་གྱུར་ན། ཚེ་འདིར་ཡུད་ཙམ་ཡབ་དང་འགྲོགས་མོད་ཀྱང་། ད་ཡབ་ཀྱི་བཀའ་ནང་ལྟར་བྱས་ནས་ངས་རྒྱལ་སྲིད་སྐྱོང་པ་ཡིན་ན། སྐྱོང་མི་ཐུབ་པ་ད་ཡོད་མ་རེད། སྐྱོང་ད་ཐུབ་ཀྱི་རེད་དེ། ཨ་ནི་དེ་ཚེ་འདི་པའི་ཡབ་དང་། རེད་པ། ད་ཡུད་ཙམ་ཚེ་འདི་གཅིག་པོ་ལ་ཡབ་དང་འབྲལ་བ་མེད་པ་ཅིག་ཐུབ་ཡ་ཅིག་རེད་མ་གཏོགས་སྐྱེ་བ་གཏན་དུ་ཨ་ནི་ཐུབ་ཀྱི་མ་རེད། ཕ་བུ་ངོ་ཤེས་མི་ཤེས་པ་ཆགས་འགྲོ་གི་རེད། རེད་པ། ཚེ་འདི་ཡུད་ཙམ་ཡབ་དང་འགྲོགས་མོད་ཀྱང་། སྐྱེ་བ་གཏན་དུ་ཕ་བུར་མི་ཤེས་ཤིང་། ཕན་གནོད་མེད་ན་ཤིན་ཏུ་ཕངས་པ་ཡིན། བདག་གིས་རྒྱལ་སྲིད་ཆེན་པོ་རབ་སྤངས་ནས། ངེས་པར་རྣམ་གྲོལ་བྱང་ཆུབ་ལམ་བསྒྲུབས་ན། སྐྱེ་བ་གཏན་དུ་དགའ་བདེར་འགྲོགས་སུ་འོང་། སྐྱེ་བ་གཏན་དུ། ད་རྒྱལ་སྲིད་སྤངས་ནས་ཁྱིམ་ནས་ཁྱིམ་མེད་པ་ཕར་སྤངས་ནས་འོ་ད་ཆོས་ལ་ཕེབས་པ་ཡིན་ན་སྐྱེ་བ་གཏན་དུ་བི་གའི་འགྲོགས་ཐུབ་ཡ། སྐྱེ་བ་གཏན་དུ་བི་གའི་དགའ་བདེར་འགྲོགས་སུ་འོང་། དེ་ཕྱིར་བདག་ལ་གོ་སྐབས་སྩལ་དུ་གསོལ། ཞེས་ཞུས་པ་དང་། ད་དེ་ནས་ཡུམ་གྱི་ཞལ་ནས། ཅི་ཕན་བུ་འདི་ཤིན་ཏུ་མཁྲེགས་ན་ཡང་། ད་རྒྱལ་སྲིད་བི་གའི་གཡུགས་ནས་ཐག་རིང་པོ་ཕར་ཕེབས་ཡ་དེ་ལ་བི་གའི་ཞེ་དྲག་གི་བི་བློ་ཕམ་པོ་འདུག་སེམས་མཁྲེགས་པོ་འདུག་རེད་པ། ད་ཅི་ཕན་བུ་འདི་ཤིན་ཏུ་མཁྲེགས་ན་ཡང་། སྐྱེ་དགུ་ཀུན་ལ་ལས་ཀྱི་འཕེན་པ་གཙོ། སྐྱེས་མཆོག་གང་དུ་བདེ་བར་ཆོས་ལ་ཐོངས། ཡུམ་ཏོག་ཙམ་བློ་སྟོབས་འདྲ་པོ་སྙིང་སྟོབས་ཆེན་པོ་རེ་ཡོད་པ་འདྲ་པོ་ཅིག་འདུག་བ། ད་སེམས་མཁྲེགས་ད་མཁྲེགས་ཀྱི་འདུག་ཟེར། སོ་སོའི་ཕྲུ་གུ་རེ་ཐག་རིང་པོ་ཅིག་ལ་བི་གའི་མིག་གིས་མཐོང་ས་མེད་པ་ཅིག་ལ་ཕར་ཕེབས་འགྲོ་དུས། ཡིན་ན་ཡང་སྐྱེ་བ་སྐྱེ་དགུ་དང་མ་ལ་ལས་ཀྱི་འཕེན་པ་སོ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 འི་སྐྱེ་བ་སྔ་མའི་ལས་ཀྱི་འཕེན་པ་ག་རེ་ཡོད་ན་དེ་བྱེད་དགོས་རེད་མ་གཏོགས་དེ་ལ་བཅོས་ཡ་གང་ཡང་ཡོད་མ་རེད། རེད་པ། ད་ལས་ཀྱི་འཕེན་པ། འོ་དེ་ཡིན་དུས་སྐྱེས་མཆོག་གང་དུ་བདེ་བར་ཆོས་ལ་ཐོངས་ཟེར། ད་ག་པར་ཕེབས་ཀྱི་ཡིན་ན་བས་ཨ་ནི་ཆོས་ལ་བས་ཐོངས་ཟེར། ཡབ་ལ་ཞུས་པ་འདྲ། ཁྱེད་ནི་གཏན་དུ་འགྲོགས་པའི་སྨོན་ལམ་འཚལ། ཞེས་གསུངས་ནས་གནང་བ་བྱིན། དེ་ནས་རྒྱལ་པོས་ནངས་པར་ཐོ་རངས་རྣལ་འབྱོར་ཕོ་མོ་རྣམས་དང་ལྷན་ཅིག་ནགས་ཁྲོད་དུ་བླ་མ་ཨ་ཝ་དྷཱུ་ཏིའི་སར་བྱོན། དབུ་མའི་ཆོས་རྣམས་བསླབས། ལས་འབྲས་ཕྲ་ཞིབ་ཀྱང་བསྟན། དགུང་ལོ་21ནས་29འི་བར་ཨ་ཝ་དྷཱུ་ཏིའི་སྤྱོད་པ་བསྐྱངས། དགུང་ལོ་21ནས་29འི་བར། ད་ལོ་9་10ཙམ་ཅིག་རེད་འདུག་བ། བླ་མ་ཨ་ཝ་དྷཱུ་ཏི་པའི་སྤྱོད་པ་བསྐྱངས་ཟེར། མདོར་ན། བྱས་ཙང་དང་པོ་དེ་བས་བུ་སྙིགས་ཐོབ་ཟེར་དེ་མི་གྲལ་ནས་མར་ཅིག་བུད་རོགས་མ་བྱས་ན། ཨ་ནི་རེད་པ། ད་མི་གྲལ་ནས་བུད་ཁྱི་གྲལ་སྙེགས་དེ་མ་བྱས་ན་ལྷ་གྲལ་ཐོབ་ཡ་ཁག་པོ་ཆགས་ཀྱི་འདུག་བ། འཆིང་ཐག་འདྲ་བོ་ཅིག་གིས་བཟུང་བསྡད་ནས། རེད་པ། ད་རྒྱལ་པོའི་སྲས་ཡིན་ན་རྒྱལ་པོའི་དེ་རེད། ཨ་ནི་གཞན་དག་ཡིན་ནའི་ཅིག་རེད་པ། ག་དེ་རེད་པ། རེད་པ། ད་སོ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 ་དཔག་ཚོད་ཅིག་གིས་ཁྱིམ་ལ་མར་ཐག་པ་ར་ཅིག་འཐེན་བསྡད་ནས། དགོན་པ་ན་ཡར་ཅིག་སླེབས་ཚར་བ་ཡིན་ན་ཡང་ད་ཁྱིམ་དང་ཅིག་ཐག་པ་ར་ཅིག་འཐེན་བསྡད་ནས་འབྲེལ་བ་ར་ཅིག་ཆགས་བསྡད་ནས་རེད་པ། ད་གང་འཚམ་ཅིག་གང་འཚམ་ཅིག་ལ་ཨ་ནི་ཁྱིམ་ལ་མར་ཤོར་འགྲོ་ཡ་མང་ཆེ་དེ་འདྲ་ཅིག་ཡོང་གི་འདུག་བ། དེ་ཡིན་དུས་དང་པོ་མི་གྲལ་ནས་བུད་དགོས་ཀྱི་ཡོད་རེད། ཨོ་ཁོ་སྨྱོན་པ་རེད་ཟེར་ཡ་ཅིག་བྱུང་ན། ད་དེ་ཆོས་ཨང་ཀི་དང་པོ་ཅིག་ཆགས་ཀྱི་ཡོད་རེད། ཆོས་པ་ཡིན་ན་ཁོ་སྨྱོན་པ་རེད་ཟེར་ཡ་ཅིག་ཁོ་མི་དང་མཐུན་གྱི་མ་རེད་ཟེར་ཡ་ཅིག་རེད་བ། ཨ་ནི་ཁྱི་གྲལ་ལ་སྙེགས། དེ་ནས་ལྷ་གྲལ་ཐོབ་ཡོང་གི་རེད། མདོར་ན། འོ་དེ་བྱས་ནས་འདི་ནི་མདོར་ན་བླ་མའི་དྲུང་དུ་ཐོས་བསམ་སྒོམ་གསུམ་སྟན་ཐོག་གཅིག་ཏུ་སྒྲུབ་པར་མཛད་དེ། བླ་མའི་དྲུང་དུ་ཐོས་བསམ་སྒོམ་གསུམ་སྟན་ཐོག་གཅིག་ཏུ་སྒྲུབ་པར་མཛད་ཟེར་དེ་ལ་གོ་རྒྱུ་ཡོད་ས་རེད། བླ་མའི་དྲུང་དུ་ད་ག་ཟེར་ཐོས་བསམ་སྒོམ་གསུམ་སྟན་ཐོག་གཅིག་ཏུ་ཟེར་དེ་མེད་པ་བྱས། བླ་མའི་དྲུང་ལ་ཐོས་བསམ་སྒོམ་གསུམ་སྟན་ཐོག་གཅིག་ཏུ་སྒྲུབ་པར་མཛད་དེ། འོ་དེ་རེད། བེ་བུམ་སྔོན་པོ་ལས། ལོ་བདུན་རྗེས་སུ་འབྲངས་པའི་ཨ་དུ་ཞེས་གསུངས། རྒྱལ་པོའི་ཕོ་བྲང་རྒྱལ་མཚན་ཅན་ན་མི་ཁྱིམ་འབུམ་ཕྲག་གཅིག་དང་། ད་ཕ་གི་རྒྱལ་སྲིད་པའི་ཡལ་བར་དོར་ཡག་གི་ཁོ་རང་གི་པའི་རྒྱལ་སྲིད་ཀྱི་འཆིང་ཐག་བཅད་ས་གི་རྒྱལ་སྲིད་དེ་གི་ག་འདྲ་ཅིག་ཡོད་རེད་ཟེར། རྒྱལ་སྲིད་ཀྱི་རྣམ་པ་ཡག་ལོས་འདྲ་པོ་ག་འདྲ་ཅིག་ཡོད་རེད་ཟེར་ན། རྒྱལ་པོའི་ཕོ་བྲང་རྒྱལ་མཚན་ཅན་ན་མི་ཁྱིམ་འབུམ་ཕྲག་གཅིག་ཁྲུས་ཀྱི་རྫིང་བུ་སྟོང་ཕྲག་25། སྐྱེད་མོས་ཚལ་720། ཏཱ་ལའི་ལྗོན་ཤིང་། དེ་ནས་56000། འབངས་ཀྱི་སྐྱེ་བོ་35000། ར་བ་རིམ་པ་བདུན་གྱིས་བསྐོར་བ། བར་གྱི་ཟམ་པ་303། གསེར་གྱི་རྒྱལ་མཚན་25000། དབུས་ཀྱི་ཕོ་བྲང་། དེ་ནས་རྒྱ་ཕིབས་རེད་པ་ད་རྒྱ་ཕིབས་13། ལོངས་སྤྱོད་སྤྱི་རྒྱ་ནག་སྟོང་ཁུན་རྒྱལ་པོ་དང་མཉམ་པ་ཡོད་འདུག་དེ་འདྲའི་གི་པའི་རྒྱལ་སྲིད་མངའ་ཐང་ཆེན་པོ་རྒྱ་ནག་གི་རྒྱལ་ཁབ་དང་མཉམ་པ་འདྲ་པོ་ཅིག་ཡོད་རེད། དེ་དུས་ནས་པའི་རྒྱ་ནག་གི་རྒྱལ་ཁབ་དེ་ཕ་གི་ཅིག་མངའ་ཐང་ཆེན་པོ་ལ་བརྩི་གི་ཡོད་པ་འདྲ་འདུག་བ། འོ་འདི་རེད། ད་སྟོང་ཁུན་ཟེར་ཡ་དེ་ལ་བླ་མ་ཚོའི་གསུང་སྟངས་མི་འདྲ་བ་ཁ་ཤས་ཅིག་ཡོད་རེད། ལོངས་སྤྱོད་སྤྱི་རྒྱ་ནག་སྟོང་ཁུན། ད་གསུང་སྟངས་ཚང་མ་ལོ་དོན་དག་དེ་སྟོབས་འབྱོར་ཆེན་པོ་ཡིན་པ་ཅིག་གི་བསྟན་ཡག་གི་དོན་དག་ཅིག་རེད། སྟོང་ཁུན། གླང་པོ་ཆེ་བི་གའི་སྟོང་ཡོད་ས། དེ་རུ་རྒྱལ་པོ་དེ་ལ་བའི་གླང་པོ་དཔེར་ན་བོད་ལ་ཡིན་ན་ཅིག་མི་ཚང་སྟོབས་ཆེན་པོ་རེད། རྟ་སྟོང་ཕྲག་ཡོད་རེད། སེམས་ཅན་སྟོང་ཕྲག་ཡོད་རེད། སེམས་ཅན་ཁྲི་ཡོད། ར་ལུག་ཁྲི་ཡོད་རེད། ཟེར་གང་ལྟར་མི་ཚང་ཆེན་པོ་སྟོབས་ཆེན་པོ་བརྩིགས་ཡོད། དེ་ནང་ད་གླང་པོ་ཆེ་སྟོང་ཕྲག་ཡོད་རེད་པ་ད། སེམས་ཅན་གྱི་ཚོད་འདྲ་པོ་དེ་ལ་འོ་ད་སྟོང་ཕྲག་པའི་ཚོད་འཛོམས་ནས་པའི་ཨ་ནི་དགེ་དབང་ཡོད་དེ་གི་ཁུན་ནས་གླང་པོ་ཆེ་སྐད་ཡོད་ཀྱི་ར་ཧོར་ཧོར་ག་རེ་བྱེད་ཀྱི་ཡོད་ན་པའི་གླང་པོ་ཆེ་སྟོང་ཕྲག་འཛོམས་ཡོང་དུས་འོ་ད་འདིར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 ་ཟེར་ཡ། འོ་ད་དེ་འདྲའི་ལ་གསུང་གི་ཡོད་རེད། ཡང་གསུང་སྟངས་གཅིག་ལ་པའི་གསོལ་ཚིགས་ཞལ་ལག་མཆོད་པའི་སྒང་ལ། རྒྱ་ནག་རྒྱལ་པོ་སྔ་མ་སྔ་མ་དེ་ཚོ་པའི་ཞལ་ལག་ཅིག་མཆོད་ཡོང་དུས་པའི་མདུན་དེ་པའི་རྒྱལ་སྲས་ལེའུ་18ཅིག་དང་ཚིག་གི་ཡོད་མ་རེད། ལེའུ་100 200འདུག་སེ་བསྒྲིགས་ནས་རེད་པ་ད། ཨ་ནི་དེ་ཡང་འཁོར་ཡ་ཡོད་པ་འདུག་སེ་བཟོས་ནས་འདུག་སེ་100 200ཡོད་པའི་སྒང་ལ་ཅིག་རེད་པ་ད། རེ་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 པའི་གི་ཞབས་ཕྱི་པའི་གསོལ་དཔོན་ཚོ་ག་ཡར་བཅར་སྡོད་དགོས་བྱུང་ན་པའི་ཁང་པ་ནང་ལ་མི་གང་བསྡད་ཀྱི་རེད་པ། ཚོང་ཁ་རེ་བརྒྱབ་བསྡད་རེད་དགོས་བྱས་དེ་མ་རེད། འདུག་སེ་སྐོར་ཡ་བྱས་ནས། འདུག་སེ་ཁོ་ཆེན་པོ་བཞག་ནས་ཨ་ནི་དེ་ནས་བཞག་གི་བཞག་གི་སྐོར་འདུག་སེ་རེད་པ་ད། ཕྱི་རྒྱལ་དེ་བ་ཟ་ཁང་ཁ་ཤས་ལ་དེ་འདྲ་འདུག་བ། དེ་ནང་ད་ལྟ་མ་རེད་དེ། པི་ཀའི་ཉི་ཤུ་རྩ་གྲངས་དེ་འདྲ་འོ་དེ་པའི་100 200པའི་ཞལ་ལག་འདུག་སེ་བསྒྲིགས་འདུག་སེ་བསྐོར་ནས་ཨ་ནི་མཆོད་ནས་པའི་ཨ་ནི་མཆོད་ནས་པའི་ཏོག་ཙམ་ཏོག་ཙམ་མཆོད་པ་མ་གཏོགས་པའི་མང་པོ་མཆོད་པ་མ་གཏོགས། དེ་ནང་ལ་རེད་ཚེ་རེད་ཚེ་མཆོད་ཡོད་གང་ལ་ད་མདོ་པའི་རྒྱགས་དྲགས་ནས་པའི་ཁུན་གི་བས་འོ་དེ་ཧང་ཟེར་ནས་པའི་འོ་དེ་དེ་གི་སྟོང་ཁུན་བྱས་པ་རེད་གསུངས། ད་དངོས་གནས་བྱས་ན་ལྕང་སྐྱ་རོལ་པའི་རྡོ་རྗེ་རྒྱ་སྐད་མཁྱེན་གྱི་ཡོད་རེད་པ། ད་རྒྱ་སྐད་བོད་ཡིག་དཔེ་ཆ་མང་པོ་རྒྱ་ནག་ལ་ཕར་བསྒྱུར་གནང་ཡ་འདྲ་པོ་མཁྱེན་གྱི་ཡོད་ཙང་སྟོང་ཟེར་ཡ་དེ་ཤར་རེད་གསུང་གི་ཡོད་རེད། ད་རྒྱ་གི་སྐད་རེད། སྟོང་ཤར་ཕྱོགས་རྒྱལ་པོ་ཟེར་ཡ་ཅིག་རེད། ཤར་ཕྱོགས་རྒྱ་ནག་རྒྱལ་པོ་ཟེར་ཡ་ཅིག་སྟོང་ཁུན་རྒྱལ་པོ། དོན་དག་དེ་ད་སྟོབས་འབྱོར་ཆེན་པོ་ཡོད་པ་ཅིག་བསྟན་གྱི་ཡོད་རེད། ཨ་གོ་སོང་ཨ། ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་ཕ་གི་འདི་ཡོད་རེད་པ། ད་རྒྱལ་སྲིད་བང་ག་ལི་རྒྱལ་ཁབ་དེ་འོ་དེ་དང་འདྲ་བ་མཉམ་པ་ཅིག་ཡོད་རེད་དེ། དེ་ཚོ་གང་ག་བློས་བཏང་ནས་ཐལ་བའི་ཕྱི་མའི་མཐའ་རེད་པ། ད་བཞིན་དུ་ཕ་གི་བློས་བཏང་ནས་ཕ་གི་གཡུགས་ནས་ཨ་ནི་ཆོས་ལ་ཕེབས་པ་རེད། ད་དོན་དག་དེ་རེད། སྟོང་ཁུན་རྒྱལ་པོ་དང་མཉམ་པ་ཟེར་འོ་འདུག་སེ་རེད། མཉམ་པ་ཡོད་འདུག་ཟེར། ཇོ་བོ་ཆེན་པོ་དེས་དེ་ལྟ་བུའི་རྒྱལ་སྲིད་སྟོབས་འབྱོར་མངའ་ཐང་འགྲན་ཟླ་མེད་པ་དེ་མཆིལ་མའི་ཐལ་བ་བཞིན་དོར་ནས་ཆོས་ལ་གཤེགས་ཤིང་། བདག་ཅག་གི་སྟོན་པས་འཁོར་ལོས་སྒྱུར་བའི་རྒྱལ་སྲིད་ཕྱག་མཐིལ་ན་ཡོད་པ། མཆིལ་མའི་ཐལ་བ་བཞིན་དུ་རེད། རེད་པ། ད་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བའི་མཛད་པ་དེ་མ་མཛད་ན། ཨ་ནི་སྐུ་ཚེ་དེ་ལ་དེ་གའི་འཁོར་ལོས་སྒྱུར་བའི་རྒྱལ་པོ་ཆགས་ཡ་རེད། གཏན་འཁེལ་བ་རེད། འཁོར་ལོས་སྒྱུར་བའི་རྒྱལ་པོ་རེད་དེ། སྟོན་པས་འཁོར་ལོས་སྒྱུར་བའི་རྒྱལ་སྲིད་ཕྱག་མཐིལ་ན་ཡོད་པ་དེ་མཆིལ་མའི་ཐལ་བ་བཞིན་དུ་དོར་ནས། རེད་པ་ད། ཨ་ནི་ཤིང་ནགས་གསེང་ལ་ཕེབས་པ་རེད་པ་ད། མཆོད་རྟེན་རྣམ་དག་གྲོང་དུ་ཕ་གི་རབ་ཏུ་བྱུང་ནས། སྐུ་གཟུགས་ཀྱི་རྒྱན་ཆ་དང་ཕ་གི་དེ་ཚོ་གང་ག་ལོ་ཕར་སྦྱིན་པ་བཏང་། ཨ་ནི་སོ་སོའི་ཕ་གི་དེ་རེད་པ་ད། རབ་བྱུང་གི་ཆས་གནང་ནས། ཕྱག་མཐིལ་ན་ཡོད་པ་མཆིལ་མའི་ཐལ་བ་བཞིན་དོར་ནས་རབ་ཏུ་བྱུང་བ་རེད་འདུག་ན། དེ་དག་གི་རྣམ་ཐར་ལ་མིག་ཡར་བལྟས་ཀྱིས་སློབ་དགོས་གསུངས། ད་ང་ཚོ་ལ་གསུང་གི་ཡོད་རེད་པ་ད། འོ་ད་ཕ་གི་གང་ཅི་ཁྱིམ་ལ་ཕ་གི་ཚེ་འདི་ལ་ཆགས་ཞེན་མེད་པ་དེའི་ནང་ནས་ཚེ་འདི་ལ་དང་པོ་ཆགས་ས་དེ་སོ་སོ་སྐྱེ་ས་དེ་ལ་ཆགས་ཀྱི་ཡོད་རེད་པ་ད། དང་པོ་སྐྱེ་ས་འདྲ་པོ་དེ། རེད་པ་ད། བྱ་ཚོ་ཡིན་ནའི་ཕ་གི་དང་པོ་སྐྱེ་ས་ཚང་འདྲ་པོ་དེ་ལ་ཚུར་ལོག་ནས་གཅིག་བྱེད་ཡ། འོ་དེ་ནང་ད་སོ་སོ་སྐྱེ་ས་ཚང་དེ་ཁྱིམ་དེ་རེད་པ། འོ་དེ་ལ་མ་ཆགས་པ་དེ། ཁ་མིག་ཡར་ལྟ་བྱེད་དགོས་རེད། སློབ་དགོས། ད་ལྟ་རང་ཅག་རྣམས་ཆོས་ཚངས་སྤྱོད་ཐོངས་དང་རྫོང་དཔོན་ཞིག་ཏུ་བསྐོ་ཟེར་ན་ཐེ་ཚོམ་མེད་པར་ནུས་ཚོད་འདུག་ཟེར། རེད་རེད་བ་ད། དཔེར་ན་ཁྱེད་རང་རེད་བ་ད། མངའ་སྡེ་གི་དཔོན་པོ་བསྐོ་གི་ཡིན། དཔེར་ན་སོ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 ་ལ་བསམ་བློ་བཏང་ཨ། ངས་སོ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 ་ལ་ལབ་གི་ཡོད། ཨོ། ཁྱེད་རང་བི་གའི་སང་ཉིན་མགྱོགས་པོ་བི་གའི་མངའ་སྡེ་གི་དཔོན་པོ་བསྐོ་གི་ཡིན་ད་ཟེར་ལབ་བྱུང་ན། ད་ག་རེ་བསམ་བློ་འཁོར་ས་རེད། ཏན་ཏན་པའི་མངའ་སྡེ་དཔོན་པོ་བསྐོ་གི་ཡིན། ཡིན་ན་ཡང་རབ་བྱུང་བྱས་ན་ཏོག་ཙམ་འགྲིག་གི་མི་འདུག་མངའ་སྡེ་གི་ལས་ཀ་ཞེ་དྲག་དང་ཅིག་འདྲ་མི་འདྲ་ལས་ཀ་མང་པོ་བྱེད་དགོས་རེད། དེ་ཡིན་དུས། ཨོ། ལས་ཀ་མང་པོ་བྱེད་དགོས་ཡོད་ཙང་རབ་བྱུང་བྱས་ན་འདྲ་ཆགས་པོ་རང་མི་འདུག་དེ་ཡིན་དུས་ད་ཁྱེད་རང་རབ་བྱུང་ཕར་ཨ་ལས་ཕར་མེད་པ་བྱས། སོ་སོ་མི་གཅིག་རེད། ད་སྐད་ཆ་སྙན་པོ་མང་པོ་བཤད་རྒྱུ་ཡོད་རེད་བ། ཨ་ནི་ད་མངའ་སྡེ་དཔོན་པོ་ཅིག་བསྐོ་གི་ཡིན། དེ་བྱེད་ཀྱི་ཡིན་ན་ཅིག་མི་ལ་ཕན་ཐོགས་བྱེད་ཡ་དང་དཔེ་ཆོས་ལ་ཅིག་བྱེད་ཡ་འདྲ་པོ་དང་དགོན་པ་ཡར་རྒྱས་བཏང་ཡ་འདྲ་པོ་ཞེ་པོ་ཡོང་གི་རེད་ད་ཟེར་ག་བྱས་ན། ཨ་ནི་ག་རེ་བྱེད་ས་རེད་སོ་སོ། ཨོ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ནང་ད་ཅིག་ཕྱི་མ་ཐར་བ་བཞིན་དུ་བློས་བཏང་ཐུབ་ས་རེད། ཁོ་དེ་ཡག་པོ་འདུག་བསམ་བསམ་འདྲ་བོ། ད་མངའ་སྡེ་དཔོན་པོ་ཅིག་བསྐོ་རོགས་བྱས་ན་ད། ཟེར་ག་བྱས། ཨ་ནི་མི་ཚོ་ལ་ཅིག་འདྲ་ཆགས་པོ་རེ་བཤད་ག་བྱས། མངའ་སྡེ་ཞེས་ད་དེ་དཔེ་ཆོས་ལ་ཕན་གྱི་ཡོད་ས་རེད་ད། དགོན་པ་ཅིག་ཅིག་ཡར་རྒྱས་བཏང་ཡང་ཅིག་ཅིག་ཅིག་ཟེར་མི་མང་པོ་ལ་ཕན་གྱི་ཡོད་ས་རེད་ད་ཟེར་ག་བྱས་ཡང་། ཨ་ནི་དཔོན་པོ་དེ་ཡར་བྱས་ཚར་སོང་དེ་ག་ལེ་ག་ལེ་སྡོམ་པ་དེ་མར། ཨ་ནི་ཡར་ཕུལ་གྱི་ཡིན་ན་རེད། མར་གློད་ཀྱི་ཡིན་ན་རེད། ཁ་ཁ་བཞག་བཞག་གི་ཡིན། ག་ལེ་ག་ལེ་ཨ་ནི་གྲྭ་ཆས་དེ་ཕར་ཕུད། ཨ་ནི་གོས་ཐུང་དེ་ཡར་གོན། སྐྲ་ཡི་རེ་ཅིག་རྒྱག་ག་བྱས། དེ་མ་བྱས་ན་འགྲིག་གི་མི་འདུག་ད་ཟེར་ག་བྱས། དཔོན་པོ་ཚོ་མཉམ་དུ་འགྲིག་དུས་འདྲ་ཆགས་པོ་ཁྱོན་ནས་མི་འདུག་ཟེར་ག་བྱས། དེ་མང་པོ་བཤད་ཀྱི་ཡོད་རེད་བ། ཟེར་ག་བྱས། གང་ཚང་ཅིག་ལ་དེ་གང་ག་ཚར་བསྡད་པ་བྱས། བྱས་ཙང་བློས། དེ་འདྲའི་ཅིག་གི་པའི་རྫོང་དཔོན་ཅིག་ཡིན་ནའི་བློས་བཏང་ཐུབ་མི་འདུག་བ། བྱས་ཙང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་བློས་བཏང་ཡ་དེ་གང་མིན་ཚད་རེད་བ་ད། དཀའ་ལས་ཁག་པོ་ཞེ་པོ་ཅིག་བློས་བཏང་གི་ཡོད་རེད་མ་གཏོགས། ལས་སླ་པོ་ཡིན་ན་ད་བློས་བཏང་དེ་རེད་བ། འོ་དེ་རེད། བྱས་ཙང་ཁ་མིག་ཡར་ལྟ་བྱེད་དགོས་རེད་བསམ། རྒྱལ་སྲིད་ལྟར་བཞག་ཤག་སྣ་ཁུང་ཙམ། ད་ཨ་ལས་རྫོང་དཔོན་ཅིག་ད་ཕར་གཡུག་ཤོག་སོ་སོ་ཤག་སྣ་ཁུང་ཙམ་ཆུང་ཆུང་ཅིག་ཡོད་ན། དཔེར་ན་གྲྭ་ས་གྲྭ་ཚང་ཡིན་ན་རེད། དགོན་པ་ག་བ་ཡིན་ན་རེད། སོ་སོ་ལ་ཤག་ར་ཅིག་བདག་ཐུབ་ཀྱི། སོ་སོ་རང་བདག་ཐུབ་ཅིག་ཡོད་ན་དེ་བློས་བཏང་ཡ་དཀའ་ལས་ཁག་པོ་རེད་བ། ཐག་རིང་པོ་ཅིག་དགོན་པའི་ལས་ཀ་བྱས་འགྲོ་ཁ་བྱས་ཕར་ཕར་ཕར་བྱས་ཡང་ཚུར་ཐག་པ་བརྒྱབ་ནས་དེ་འཁོར་ཡོང་དགོས་རེད་བ། ཤག་དེ་ག་རེ་རེད་འདུག་ཟེར་བྱས་ཡང་ཤག་དེ་མི་ལ་ཤོར་ཡོང་ད་ཟེར་ཡ་འདུག་དེ་ཅིག་ཅིག་ཅིག་ཟེར་ནས་ད་དེ་བློས་བཏང་ཡ་ཁག་པོ་འདུག་བ། ཤག་སྣ་ཁུང་ཙམ་བྱས་རེད། ཆུང་ཆུང་ཅིག་རྒྱལ་པོའི་ཕོ་བྲང་གི་ཚོད་བྱས་ན་ད་ང་ཚོའི་ཤག་དེ་སྣ་ཁུང་ཙམ་ཅིག་རེད་བ། ཁག་པོ་ཞེ་དྲག་ཡོད་རེད། ཤག་སྣ་ཁུང་ཙམ་གྱི་དཀའ་ཆ་ཡང་བློས་ཐོངས་དཀའ། དེ་ལྟར་ཇོ་བོ་ཆེན་པོས་རྒྱལ་སྲིད་ཕྱི་མའི་ཐར་བ་བཞིན་དོར་ནས་ལོ་བདུན་རིང་བླ་མ་ཨ་ཝ་དྷཱུ་ཏི་པ་གཙོ་བོར་བསྟེན་ཅིང་། གཞན་ཡང་དངོས་གྲུབ་བརྙེས་པའི་བླ་མ་དུ་མའི་སྤྱན་སྔར་རྡོ་རྗེ་ཐེག་པ་ལ་སྦྱངས་པས་གཞུང་དང་གདམས་ངག་མ་ལུས་པ་ལ་མཁས་པར་གྱུར་ཏེ། འོ་ད་བླ་མ་མང་པོ་བསྟེན་གནང་ནས་རེད་བ། ད་བཤེས་གཉེན་ཚུལ་བཞིན་དུ་བསྟེན་ནས་ཨ་ནི་སྦྱངས་པ་མཛད་ནས་ཞེ་དྲག་གི་པའི་གཞུང་དང་གདམས་ངག་མ་ལུས་པ་ལ་པའི་མཁས་པ་ཆེན་པོ་གྱུར་རེད། ནུབ་གཅིག་གི་མནལ་ལམ་དུ། པཎྜི་ཏ་ངག་གི་དབང་ཕྱུག་གྲགས་པ་ལ་རྒྱུད་101481་གསན་ཏེ། ཨ་ནི་གསང་སྔགས་ལ་ང་ཉིད་མཁས་སོ་སྙམ་དུ་དགོངས་པ་བྱུང་བ་ན། ཌཱ་ཀི་མ་རྣམས་ཀྱིས་ད་ཇོ་བོ་རྗེ་ཞེ་ས་མ་ཞུས་ན་ཏོག་ཙམ་པའི་མཁས་པ་ཡིན་དགོངས་ནས་ང་རྒྱལ་འདྲ་པོ་རེད་བ། ད་འཁྲུངས་པའི་ཚུལ་འདྲ་པོ་མཛད་ནས། གསང་སྔགས་ལ་བོད་པའི་ང་ལས་ལྷག་པ་མཁས་པ་ཕལ་མེད་དགོངས་ཡ་འདྲ་པོ་ཅིག་ཞེ་དྲག་མཁས་པ་ཆེན་པོ་ཆགས་ཡོད་རེད་བ། དེ་ཡིན་དུས་ད་ང་རྒྱལ་དེ་ཕར་བཅག་ཡག་གི་དོན་དག་ལ། ཌཱ་ཀི་མ་རྣམས་ཀྱིས་སུ་ད་མཁའ་འགྲོ་མ་ཚོས་ཀྱི་བི་གའི། ད་སྔགས་ཀྱི་གླེགས་བམ་སྔར་མཐོང་མ་མྱོང་བ་མང་པོ་མནལ་ལམ་དུ་བསྟན་ནས། ད་གཟིམ་ལམ་ནང་ལོགས་ལ་གླེགས་བམ་པའི་དཔེ་ཆ་པའི་ཇོ་བོ་རྗེ་གིས་གཟིགས་མ་མྱོང་བ་མང་པོ་བི་གའི་བསྟན་ནས་འདུག་སེ་བསྟན་ཡོང་དུས། མནལ་ལམ་དུ་བསྟན་ནས་ཐུགས་རྒྱལ་བཅག་གོ། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་སྐྱེས་བུ་དམ་པ་དེ་འདྲའི་གཅིག་ལ་པའི་ང་རྒྱལ་ཏོག་ཙམ་ཅིག་བྱུང་ན་ཡང་འགྲིག་གི་མེད་པ་ཡིན་ན། ད་ང་ཚོའི་རྒྱུད་ལ་ང་རྒྱལ་བྱུང་ན་ད་འགྲིག་གི་མེད་པ་ད་ཏན་ཏན་རེད་བ། ད་ང་རྒྱལ་གྱི་གོང་བུ་ལ་རེད་བ། ད་ཡོན་ཏན་གྱི་ཆུ་བོ་མི་ཆགས། ང་རྒྱལ་ཟེར་ཡ་དེ་ཡོད་ན་སོ་སོའི་རྒྱུད་ལ་ཡོན་ཏན་ཆགས་ཀྱི་མ་རེད། ཁ་ཚུལ་ཏོག་ཙམ་ཆེ་མཁས་པ་འདྲ་པོ་ཅིག་བྱེད་ཁ་ཅིག་བཤད་ཤེས་ཁ་ཅིག་ཡོད་ན་གང་འཚམ་ཅིག་ལ་དེ་གང་ག་ཕར་བརྗེད་འགྲོ་ཡ་འདྲ་པོ་དང་གང་ཅི་སོ་སོའི་རྒྱུད་ལ་ཕན་ཐོགས་མེད་པ་ཆགས་ཀྱི་རེད། རེད་པ་ད། ང་རྒྱལ་བྱེད་རྒྱུ་མེད་པ་འདྲ་དེ་རེད། ད་ནི་ཚེ་འདི་ལ་སྔགས་ཀྱི་བརྟུལ་ཞུགས་ཀྱི་སྤྱོད་པ་སྤྱད་དེ་ཕྱག་རྒྱ་ཆེན་པོ་མཆོག་གི་དངོས་གྲུབ་ཐོབ་པ་ཞིག་བྱ་སྙམ་དུ། ད་གསང་སྔགས་ལ་ཞེ་དྲག་གི་དཔེ་མཁས་པ་ཆེན་པོ་འདུག་སེ་གནང་ཚར་ཡིན་དུས། ཨ་ནི་ ད་དཔེ་གསང་སྔགས་ཀྱི་ལམ་དཔེ་ཕྱག་རྒྱ་ཆེན་པོ་བསྟེན་ནས་ཚེ་འདི་ལ་དཔེ་ཟུང་འཇུག་གི་གོ་འཕང་སྒྲུབ་པ་ན་བྱེད་དགོས་དགོངས་པ་ན། བླ་མ་རཱ་ཧུ་ལ་གུཔྟ། རྫུ་འཕྲུལ་གྱིས་རྩིག་པ་ལ་ཡང་མ་ཐོགས་པར་ཐལ་བྱུང་དུ་བྱོན་ནས་ལམ་སང་དེ་དཔེ་ཐུགས་ལ་དྲན་པ་ཙམ་གྱིས་ད་ང་དཔེ་ཕྱག་རྒྱ་བསྟེན་ནས་ཕྱག་རྒྱ་མ་བསྟེན་ནས་ཨ་ནི་ཚེ་འདི་ལ་དཔེ་ཟུང་འཇུག་སྒྲུབ་པ་བྱེད་ཀྱི་ཡིན་ཟེར་དགོངས་པ་ད་ག་ལམ་སང་བླ་མ་རཱ་ཧུ་ལ་རེད་པ། ད་རི་ནག་པོ་ལ་བཞུགས་ཡོད་རེད་པ། དེ་ནས་དཔེ་རྫུ་འཕྲུལ་ཁོ་རང་གི་དཔེ་གི་རེད་པ། ད་རྩིག་པ་ལ་དཔེ་མ་ཐོགས་པ་བྱས་ནས་སྒོ་ནས་ཡང་བསྐོར་ནས་ཕེབས་ལོང་འདྲ་བོ་མ་བྱུང་བ་བྱས་ནས་ལམ་སང་དེ་ཕེབས་ནས་དཔེ་ཐོག་ཕེབས་འདྲ་བོ་བསྟུན་ཏེ་ཕེབས་ཡོད་བླ་མ་རཱ་ཧུ་ལ། བླ་མ་རཱ་ཧུ་ལ་གུཔྟ་རྫུ་འཕྲུལ་གྱིས་རྩིག་པ་ལ་ཡང་མ་ཐོགས་པར་ཐལ་བྱུང་དུ་བྱོན་ནས་ཁྱོད་ཀྱིས་སེམས་ཅན་བཞག་ནས་གར་ཆ། ཁྱེད་རང་གིས་དེ་སེམས་ཅན་ཐམས་ཅད་བཞག་ནས་ག་པར་འགྲོ་གི་ཡིན། རབ་ཏུ་བྱུང་ཞིག་དང་བསྟན་པ་དང་འགྲོ་བ་མང་པོ་ལ་ཕན་པར་འདུག་གསུངས། ད་ཁྱེད་རང་རབ་ཏུ་བྱུང་། ཕྱག་རྒྱ་མ་བསྟེན་རྒྱུ་ཡོད་མ་རེད། གསང་སྔགས་མཁས་པ་དང་རྟོགས་པ་དཔེ་མཐོན་པོ་སླེབས་ད་རེད་རེད་པ། ད་སྤྱིར་བཏང་བསྟེན་ན་བསྟེན་ཚོད་ཀྱི་དཔེ་རྟོགས་པ་ད་ཕེབས་ཡོད་ཀྱི་རེད་དེ། ཡིན་ན་ཡང་དེ་གའི་སངས་རྒྱས་ཀྱི་བསྟན་པ་ལ་དཔེ་ཕན་ཆེ་བ་དེ་རབ་ཏུ་བྱུང་ན་ཕན་ཆེ་གི་རེད། རེད། དེ་རེད་པ། ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་དཔེ་གའི་གསུང་དཔེ་གའི་གསང་སྔགས་ཀྱི་དཔེ་གའི་བསྐྱེད་རྫོགས་རྫོགས་རིམ་དཔེ་གའི་རེད་པ། ད་བྱས་ནས་དཔེ་རྟོགས་པ་མཐོན་པོ་ཡར་ཕེབས་ནས་དངོས་གནས་བྱས་ན་ད་དཔེ་གའི་སྔོན་མ་ནས་དཔེ་སངས་རྒྱས་ཟིན་པ་རེད་པ། ད་རིགས་གསུམ་གཅིག་བསྡུས་ཀྱི་ངོ་བོ་ཅིག་རེད་དེ། ད་གདུལ་བྱ་ཐུན་མོང་བའི་སྣང་ངོ་ལ་ཡང་རྟོགས་པ་དཔེ་གའི་གསང་སྔགས་ཀྱི་དཔེ་རྟོགས་པ་མཐོན་པོ་ལ་ཡར་ཕེབས་ནས་རིག་མ་བཞེས་ན་བཞེས་ཆོག་ཡག་གི་སྐབས་སུ་ཕེབས་ད་ཕེབས་ཡོད་རེད། ཡིན་ན་ཡང་རིག་མ་བཞེས་གནང་ཡོད་མ་རེད། བསྟན་པ་ལ་གནོད་ཀྱི་རེད་དགོངས་ནས། སངས་རྒྱས་ཀྱི་བསྟན་པ་ལ་གནོད་ཀྱི་རེད། དེ་ག་རེ་ག་འདྲས་སེ་གནོད་ཀྱི་རེད། འོ་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཕྱག་རྒྱ་ཅིག་བསྟེན་ཡོད་ན། ད་ད་ལྟ་ང་ཚོ་གང་ག་ལོག་གི་ཕྱག་རྒྱ་རེ་རེ་ཁྲིད་ནས་བསྡད་ཡོད་ཀྱི་རེད་ཕལ་ཆེར། ག་རེ་ཟེར་རྗེ་རིན་པོ་ཆེ་གིས་ཕྱག་རྒྱ་བསྟེན་གནང་ཡོད་རེད་ཟེར་ག་བྱས། གདན་ས་གང་ག་ལོག་ལ། འོ་རྗེ་རིན་པོ་ཆེ་གི་བཀའ་དྲིན་གྱིས་ཕྱག་རྒྱ་མ་བསྟེན་པ་བྱས་ནས་འོ་ད་དགེ་སློང་འདུལ་བ་འཛིན་པ། འོ་དེ་འདྲའི་བྱས་ནས་བཞུགས་པ་དེ་གི་བཀའ་དྲིན་གྱིས། ད་ལྟ་དཔེ་གའི་དགེ་ལྡན་གྱི་ཕྱོགས་ལ་འོ་ད་ཅིག་རེད་པ། ད་ཡོད་མ་རེད་པ། ད་ཕྱག་རྒྱ་བསྟེན་པ་དེ་འདྲ་ཡོད་མ་རེད། ཡོད་མ་རེད། འོ་འདི་ནི་བྱས་ད་བསྟེན་པ་ཡིན་ན་རྟོགས་པ་དེ་ལ་མཉམ་ཡོད་ན་ད་བསྟེན་ནས་འགྲིག་གི་ཡོད་རེད་པ། ད་སྔོན་གྱི་དཔེ་གའི་རེད། རྗེ་བཙུན་པའི་ད་མར་པ་དང་འོ་ད་དེ་འདྲའི་གི་ད་མང་པོ་ཡོད་རེད་པ། ད་འོ་དེ་ཚོ་དང་མཉམ་པའི་ཨ་ནི་ར་ལོ་ཙཱ་བ་རྡོ་རྗེ་གྲགས། འོ་ད་དེ་འདྲའི་གི་དཔེ་དེ་ཚོ་དང་དཔེ་རྟོགས་པ་མཉམ་པ་ཅིག་ཡིན་པ་ཡིན་ན་ཆོག་གི་ཡོད་རེད་དེ། སློབ་མ་ཚོ་རྟོགས་པ་དེ་དང་མཉམ་པ་མ་རེད་པ། རྟོགས་པ་མ་མཉམ་པ་བྱས་སྤྱོད་པ་མཉམ་པ་ཆགས་འགྲོ་གི་ཡོད་རེད་པ། ད་བླ་མ་ལ་འགྲན་ཟླ་ཚད་འདྲ་བོ་ཅིག་ཆགས་འགྲོ་གི་ཡོད་རེད། བྱས་ཙང་དེ་འདྲའི་ཡོང་གི་རེད་ཟེར། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡིན་ནའི་དཔེ་ཕྱག་རྒྱ་མ་བསྟེན་ན་བསྟེན་ཆོག་གི་དཔེ་གའི་སྐབས་དེར་སླེབས་ཡོད་རེད་དེ། བླ་མ་རཱ་ཧུ་ལ་ཕེབས་ནས་སེམས་ཅན་ཐམས་ཅད་བཞག་ནས་ག་པར་འགྲོ་གི་ཡིན། ཁྱེད་རང་རབ་ཏུ་བྱུང་ན་བསྟན་པ་ལ་ཕན་གྱི་རེད། རབ་ཏུ་མ་བྱུང་ཕྱག་རྒྱ་བསྟེན་ནས་ཟུང་འཇུག་སྒྲུབ་པ་ཡིན་ནའི་བསྟན་པ་ལ་གནོད་ཀྱི་རེད་གསུངས། དོན་དག་དེ་རེད་པ། ད་མི་མང་པོ་ཅིག་གིས་ལད་ཟློས་བྱས་ནས་ཨ་ནི་དཔེ་གའི་ཞེ་དྲག་གི་དཔེ་གའི་དེ་ཆགས་ཀྱི་རེད། ཧ་ལམ་རབ་བྱུང་མེད་པ་ཆགས་ཡག་གི་ཉེན་ཁ་ཡོད་རེད། རེད་པ། ད་རབ་ཏུ་བྱུང་བ་ཕལ་ཆེར་མེད་པ་རེད་འགྲོ་ཡག་གི་ཉེན་ཁ་ཡོད་རེད། བླ་མ་དེ་བཞིན་ཁྱོད་ཀྱིས་སེམས་ཅན་བཞག་ནས་གར་ཆ། རབ་ཏུ་བྱུང་ཞིག་དང་བསྟན་པ་དང་འགྲོ་བ་མང་པོ་ལ་ཕན་པར་འདུག་གསུངས། དཔལ་ཧེ་རུ་ཀ་མདུན་གྱི་ནམ་མཁར་དངོས་སུ་བྱོན་ནས་ཀྱང་རབ་ཏུ་བྱུང་བར་བསྐུལ། འོ་དེ་རེད། བདག་ཅག་གི་སྟོན་པ་ཐུབ་པའི་དབང་པོ་དང་མགོན་པོ་བྱམས་པས་ཀྱང་མནལ་ལམ་དུ་རབ་ཏུ་བྱུང་བར་བསྐུལ། ཚང་མ་ལོག་གི་དཔེ་གའི་ད་ཧ་རུ་བ་རུ་འདྲ་པོ་གསུངས་ནས་དཔེ་གའི་རབ་ཏུ་བྱུང་དང་རབ་ཏུ་བྱུང་ཟེར། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་འོ་དེ་རེད། རབ་ཏུ་བྱུང་བར་བསྐུལ་ཏེ། ཕར་ཕྱིན་སྡེ་པའི་མཁན་པོ་སྦྱོར་ལམ་བཟོད་པ་བ། ཚུལ་ཁྲིམས་སྲུང་བའམ་ཚུལ་ཁྲིམས་ཀྱི་གོ་ཆ། རྒྱ་གར་གྱི་སྐད་དུ་ཤི་ལ་རཀྵི་ཏ་ཞེས་བྱ་བ་ལས་རབ་ཏུ་བྱུང་ཞིང་བསྙེན་པར་རྫོགས་པར་མཛད། ད་རབ་བྱུང་གི་མཚན་དེ་ལ་དཔལ་མར་མེ་མཛད་ཡེ་ཤེས་ཞེས་བཏགས་སོ། ད་མཁས་པའི་གསང་སྔགས་ཀྱི་མཚན་གཞན་དག་ཅིག་ཡོད་པ་འོ་འདི་རེད། ད་ད་ལྟ་རབ་བྱུང་གི་མཚན་འདི་རེད། དཔལ་མར་མེ་མཛད་ཡེ་ཤེས་ཞེས་བཏགས་སོ། དེ་ལྟར་དགུང་ལོ་29ལ། རྩ་དགུ་ལ་རབ་ཏུ་བྱུང་། བླ་མ་157བསྟེན་ནས་རིག་གནས་མཐའ་དག་དང་། མདོ་སྔགས་ཀྱི་གསུང་རབ་གདམས་པ་དང་བཅས་པ་ཐམས་ཅད་སྦྱངས། ད་བླ་མ་མང་པོ་ཞེ་པོ་ཅིག་བསྟེན་གནང་འདུག་བ། ཚང་མ་ལོ་ལ་དཔེ་བཤེས་གཉེན་བསྟེན་ཚུལ་དཔེ་མ་ལོག་པ་གནང་འོ་འདུག་ཟེར་རེད། འོ་བཤེས་གཉེན་བསྟེན་ཚུལ་དཔེ་མ་ལོག་པ་སོ་སོའི་ངོས་ནས་བྱེད་ཐུབ་ཀྱི་ཡོད་ན་བླ་མ་ག་ཚད་མང་ན་ཡང་འགྲིག་གི་ཡོད་རེད། ཨོ་ད་དེ་འདྲ་བྱེད་ཐུབ་ཀྱི་མེད་ན་བླ་མ་ཉུང་ན་དགའ་གི་ཡོད་རེད། འོ་འདུག་སེ་རེད། འབྲོམ་སྟོན་པ་ལ་བླ་མ་ལྔ་མ་གཏོགས་མེད་གསུངས། བླ་མ་157བསྟེན་ནས་རིག་གནས་མཐའ་དག་དང་། མདོ་སྔགས་ཀྱི་གསུང་རབ་གདམས་པ་དང་བཅས་པ་ཐམས་ཅད་སྦྱངས། ཁྱད་པར་བླ་མ་དྷརྨ་རཀྵི་ཏས་ཆོས་ཀྱི་སྒོ་ཕྱེས། བོད་སྐད་ལ་བསྒྱུར་ན་ཆོས་ཀྱི་སྒོ་ཕྱེས། སྤྱན་སྔར་འདུལ་བ་གཞི་17། ད་ལུང་སྡེ་བཞི་ཟེར་དེ་ཡིན་པ་འདྲ། གཞི་17། ལུང་རྣམ་འབྱེད། ལུང་ཕྲན་ཚེགས། གཞུང་དམ་པ་སྟེ། ད་འདི་འདུལ་བ་པོད་13ཡོད་རེད་བ། བཀའ་འགྱུར་ནང་ལ་འོ་དེ་ནང་ཡོད་རེད། གཞུང་དམ་པ་སྟེ། ལུང་སྡེ་བཞི་གནད་ཀུན་བསྡུས་ཤིང་ཟེར། མངོན་པ་སྡེ་བདུན་ནི་སྡོམ་ལས། ཡེ་ཤེས་ལ་འཇུག་ཀ་ཏྱའི་བུ། རབ་ཏུ་བྱེད་པ་དབྱིག་གཉེན་གྱིས་བྱས་པ། རྣམ་ཤེས་ཚོགས་ནི་ལྷ་སྐྱིད་ཀྱིས་བྱས་པ། ཆོས་ཀྱི་ཕུང་པོ་ཤཱ་རིའི་བུ། གདགས་པའི་བསྟན་བཅོས་མོའུ་འགལ་བུས་ཞུས་པ། དེ་ནས་འགྲོ་བའི་རྣམ་གྲངས་གསུས་པོ་ཆེ། ཁམས་ཀྱི་ཚོགས་ནི་གང་པོས་བྱས་ཞེས་གསུངས་ས། ཀུན་འདུས་པའི་བསྟན་བཅོས། དེ་ནས་དགྲ་བཅོམ་པ་ཉེར་སྦས་སམ། ཡང་ན་ཆོས་སྐྱབས་སམ། ཆོས་ཀྱི་ཚོང་དཔོན་གྱིས་མཛད་པའི་བྱེ་བྲག་ཏུ་བཤད་པ་ཆེན་པོ། བྱེ་བྲག་བཤད་མཚོ་ཆེན་མོ་ཟེར་དེ་རེད། བྱེ་བྲག་བཤད་མཚོ་ཆེན་པོ་ཞེས་བྱ་བ་བམ་པོ་800ཙམ་ཡོད་པའི་བསྟན་བཅོས་ཆེན་པོ། དེ་ལོ་12ཀྱི་བར་དུ། འདི་ནས་ཨོ་ཏན་ཏ་པུ་རིར་གསན་ནས། ད་གཙུག་ལག་ཁང་སློབ་གཉེར་ཁང་འདྲ་པོ་ཅིག་ཨོ་ཏན་ཏ་པུ་རི་ལ། དེ་ལ་པའི་སློབ་གཉེར་མཛད་ནས། རོ་བྱེ་བྲག་བཤད་མཚོ་ཆེན་པོ་ལ་ལོ་12ཀྱི་བར་དུ་གསན་ནས་མཐའ་ཆོད་པར་སྦྱངས། རྒྱ་གར་ཨོ་ཏན་ཏ་པུ་རིའི་གཙུག་ལག་ཁང་འདི་སྔོན་ནང་པའི་དགེ་བསྙེན་ཞིག་གིས་མུ་སྟེགས་པ་ཞིག་རོ་ལངས་སྒྲུབ་པའི་སྒྲུབ་གཡོག་བྱས། ད་རྒྱ་གར་ལ་འདི་ན་ཨོ་ཏན་ཏ་པུ་རི་ཟེར་བའི་སློབ་གཉེར་ཁང་ཆེན་པོ་ཅིག་ཡོད་རེད་བ། འོ་དེ་དང་པོ་ག་འདྲ་སེ་བྱུང་བ་རེད་ཟེར་ན། འདི་ནས་ནང་པའི་དགེ་བསྙེན།